ད་བོད་གླེང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་བྱེས་པའི་ཁ་བ་གངས་ཅན་པའི་བུ་མིང་སྲིང་ཚང་མ་ལ་དོ་དགོང་། སྤྱི་ལོ་2025གི་སྤྱི་ཟླ་དང་པོའི་ཚེས་པ་31དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དོ་དགོང་གི་བརྙན་འདི་བཟོ་དགོས་འདི་ཉེ་ལམ་རྒྱ་གར་བྱང་ཤར་བསྟན་འཛིན་དར་རྒྱས་གླིང་ལ། ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཏམ་བཤད་གནང་བ་བཅས་ཀྱི་ནང་ལོགས་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་རྒྱབ་ལྗོངས་ལ་འཁྱོག་བརྗོད་དང་། དེ་ནས་ཁམས་པ་དེ་ཚོ་མགོ་མ་ཚོས་པ་དང་ལྐུགས་པ་ཡིན་པ་འདྲ་བོ་གིས་ད་བོད་པའི་ཆིག་སྒྲིལ་ལ་གནོད་པ་གི་སྐད་ཆ་ཚབས་ཆེན་པོ་ཁག་ཅིག་གསུངས་པ་དེ་ཚོ་ལ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་ང་རང་གི་ཐེར་འདོན་ཡོ་བསྲང་གི་བསམ་ཚུལ་ཅིག་ཞུ་ཡ་དང་། དེ་ནས་དེ་དང་མཉམ་དུ། ད་ལྟའི་གི་བཀའ་ཤག་གི་ངོས་ནས་ད་རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག་གི་ལས་རིམ་གྱི་ནང་ལོགས་ནས་ཕུགས་རྒྱང་རིང་པོའི་བོད་པའི་རྩ་དོན་ལ་ཡང་ཕན་ཐོགས་ཡོད་པའི་གི་ལས་གཞི་ཅིག་གི་སྤེལ་གནང་གི་འདུག་དེ་ལ་ཡང་དེ་རིང་གི་བརྙན་འདིའི་ནང་ལོགས་ལ་ཅིག་ད་བསྔགས་བརྗོད་དང་ཆེ་བསྟོད་ཅིག་ཞུ་ཡ་ཡིན། ད་ངས་ང་རང་གི་བསམ་བློའི་ནང་བང་བསྒྲིགས་པ་ནང་བཞིན་གྱི་སྐད་ཆ་འདི་འགྲོ་ཡ་གི་འབད་བརྩོན་ཞུ་གི་ཡོད། དེ་རིང་ངའི་སྐད་ཆ་འདི་ནམ་རྒྱུན་ནང་བཞིན་ཁོ་ཞིབ་འཇུག་བྱས་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ཡང་ཅིག་གང་ཟག་བྱེ་བྲག་པ་ལ་དགའ་མི་དགའ་དང་དེ་ནས་ཅིག་སྡིག་པ་མིག་བཙུམ་གྱི་བསམ་ཚུལ་ཅིག་རྩ་བ་ཉིད་ནས་ཞུ་གི་མེད། དེ་ཡང་ཞིབ་འཇུག་བྱས་པ་དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁམས་པ་དེ་ཚོ་མགོ་མ་ཚོས་པ་དང་ལྐུགས་པ་ཡིན་པ་འདྲ་བོ་གི་སྐད་ཆ་དེ་དང་པོ། ད་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ངོ་དེབ་ལ་སོགས་པའི་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་མཐོང་ཡོང་བའི་སྐབས་ལ། བརྙན་དེ་གཅིག་བྱས་ན་རྫུན་མ་བཟོས་པ་མིན་ན་བསམ་ཡག་གི་ད་དེ་འདྲ་གི་བསམ་ཚུལ་ཡང་བྱུང་སོང་། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་སྐད་ཆ་དེ་གང་ལ་གང་འཚམ་གྱི་ལྗིད་པོ་དང་ནི་གསུང་མཁན་དེ་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་དེ་འདྲ་གསུང་མ་སྲིད་པ་རེད་བསམ་ཡག་གི་ཐོག་ནས་ད་བརྙན་དེ་གཅིག་རྫུན་བཟོ་དང་སྒྲིག་སྦྱོར་བྱས་པ་མིན་ན་བསམ་པའི་བསམ་ཚུལ་བྱུང་སོང་། དེ་ནས་དེའི་རྗེས་ལ་ངའི་གྲོགས་པོ་དེ་འདྲ་གིས་ང་སྒེར་ལ་བཏང་ཡོང་བའི་སྐབས་ལ། ཨ་ནི་ངའི་བརྙན་ཆ་ཚང་དེ་ག་བ་ལ་ཡོད་མེད་ག་བ་ནས་རག་གི་ཡོད་མེད་སྐད་ཆ་དྲིས་པའི་སྐབས་ལ། ཨ་ནི་ང་ལ་བརྙན་གཏོང་ཡོང་མཁན་དེ་ཚོ་གིས་ཡང་དུམ་མཚམས་དེ་མ་གཏོགས་བརྙན་ཆ་ཚང་དེ་མཐོང་མི་འདུག་དེ་ནས་དེའི་རྗེས་ལ་ངས་ང་ཚོ་བོད་གཞུང་གི་ད་བརྒྱུད་ལམ་ཊི་བེཊ་ཊི་ཝི་གི་ཐོག་ལ་བཙལ་བའི་སྐབས་ལ་ཨ་ནི་བརྙན་དེ་ཆ་ཚང་ཊི་བེཊ་ཊི་ཝི་གི་ཐོག་ལ་བཞག་གནང་བཞག་བརྙན་དེ་ཆ་ཚང་ཅིག་ང་རང་གི་མགོ་ནས་མཇུག་བར་ལ་ད་བལྟས་པའི་སྐབས་ལ་ཨ་ནི་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་ད་ཁམས་པ་དེ་ཚོ་མགོ་མ་ཚོས་པ་དང་ལྐུགས་པ་རེད་མདོག་མདོག་གསུང་བའི་གི་བརྙན་དུམ་བུ་དེ་རྫུན་བཟོ་བྱས་པ་མ་ཡིན་པ་དེ་གསལ་པོ་རེད་བཞག་ག་རེ་བྱས་ལབ་ན་ཊི་བེཊ་ཊི་ཝི་གི་ཐོག་ལ་ཡོད་པའི་གི་བརྙན་ཆ་ཚང་དེ་ལྟ་ཡོང་བའི་སྐབས་ལ། ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་བརྒྱུད་སྤེལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་བརྙན་ཐུང་དུམ་བུ་དེ་ཡང་དེའི་ནང་ལོགས་ལ་འདུག་སྐད་ཆ་གི་དུམ་མཚམས་དེ། དེ་ནས་ངོ་དེབ་ལ་སོགས་པའི་ཐོག་ལ་མི་མང་པོ་གིས་བཀོད་ཡོད་པའི་གི་ད་བརྙན་ཐུང་དེའི་ནང་ལོགས་ཀྱི་ཚིག་ཁམས་པ་དེ་ཚོའི་གནས་ཚུལ་མགོ་མ་ཚོས་པ་བྱས་སོ་སོའི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཟེར་ཡག་གི་བརྙན་དུམ་བུ་དེ་གི་ད། སྐད་ཆ་གི་དུམ་མཚམས་ཅིག་གསལ་པོ་མེད་པའི་བཟོ་འདྲ་བོ་ཅིག་འདུག་དེ་འདྲ་ཡིན་དུས་ཙམ་པ་ང་རང་གིས་ཧ་ལམ་ད་དེ་བརྙན་དུམ་མཚམས་དེ་ཚར་ཧ་ལམ་ད་བརྒྱད་དགུ་ཅིག་ཉན་ཡོད་པ་ཡོད། ཉུང་ཤོས་ལ་ཡང་དེ་འདྲ་ང་རང་གིས་ཡང་བསྐྱར་ཡང་བསྐྱར་ཉན་པ་ཡིན། དེ་ནས་ང་རང་གི་བུ་མོ་ལ་ཡང་ཉན་བཅུག་པ་ཡིན། དེ་ག་ནང་བཞིན་ངའི་ངོ་དེབ་ཀྱི་ཐོག་ནས་ང་ལ་འབྲེལ་བ་བྱེད་ཡོང་མཁན་རེད། ནམ་རྒྱུན་ད་ང་རང་ལ་ཅིག་གི་འབྲེལ་བ་ཡོད་བསྡད་པ་དེ་འདྲ་གི་སེམས་ཐག་ཉེ་བོ་དེ་འདྲ་ཁ་ཤས་ཀྱིས་ཁོང་ཚོ་ལ་ཉན་བཅུག་པའི་སྐབས་ལ་ཨ་ནི་ཁོང་ཚོ་གིས་ཡང་གང་ལྟར་ཁམས་པ་དེ་ཚོའི་གནས་ཚུལ་མགོ་མ་ཚོས་པ་བྱས་སོ་སོའི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཟེར་ཡག་གི་སྐད་ཆ་དེ་དེ་ག་རང་གོ་གི་འདུག་དེ་ག་རང་འདུག་ཟེར་གསུང་གི་འདུག་ད་གོ་བ་དེ་འདྲ་ཅིག་གི་ཐོག་ནས་ནི་ངས་བརྙན་དེ་བཟོ་གི་ཡོད། འོ་དེ་ཅིག་ཞུ་ཡ་ཡིན། ད་དེ་རིང་བསམ་ཚུལ་ཞུ་ཡ་གི་ནང་ལོགས་ཀྱི་དོན་ཚན་དང་པོ་དེ་ག་རེ་ཡིན་ལབ་ན། དེ་ནི་ཁ་སང་སྲིད་སྐྱོང་གིས་གསུང་བའི་གི་སྐད་ཆ་དེའི་ནང་ལོགས་ཀྱི་དུམ་མཚམས་དང་པོ་འདྲ་བོ་དེ་བོད་རང་བཙན་དེ་ད་ཡོང་ཡ་མེད་པ་ཅིག་དང་། དབུ་མའི་ལམ་དེ་ད་ཡང་དག་པ་ཅིག་ཡིན་པའི་གི་སྒྲུབ་བྱེད་ལ། དེ་ནི་1973བར་ལ་བོད་གཞུང་གི་ངོས་ནས་བོད་རང་བཙན་བཙུགས་ཡོད་པ་དང་། 1973གྱི་སྐབས་ལ་དེ་ནི་བོད་ནང་ལོགས་ལ་ཅ་ལག་རྙིང་པ་གཏོར་བཅོམ་བྱས་ནས་ད་བོད་མིའི་ངོ་བོ་གནས་མི་ཐུབ་ཡག་གི་གནས་སྟངས་ལ་གྱུར་བ་དང་། ད་བོད་རང་བཙན་ལ་རྒྱལ་ཁབ་སུ་གཅིག་གིས་ཀྱང་ངོས་ལེན་མེད་པའི་གི་རྒྱུ་མཚན་གྱི་ཐོག་ནས་དབུ་མའི་ལམ་ལ་སོང་བ་རེད་ཟེར་ཡག་གི། ད་ནམ་རྒྱུན་ང་ཚོ་གི་དབུ་མའི་ལམ་གྱི་སྒྲུབ་བྱེད་བཀོད་བསྡད་གི་སྐད་ཆ་དེ་ཡང་བསྐྱར་གསུང་གི་འདུག་ད་སྤྱིར་བཏང་ཅ་ལག་རྙིང་པ་གཏོར་བཅོམ་བྱས་གསུང་ཡ་དེ་ཚོ་ད་རིག་གནས་གསར་བརྗེ་གི་སྐབས་ལ་ཕལ་ཆེར་གསུང་གི་ཡོད་ས་རེད། ཁོང་གིས་ད་རིག་གནས་གསར་བརྗེ་ཟེར་གི་ཚིག་དེ་མ་དྲན་ཡིན་གྱི་རེད། དེ་བྱེད་དུས་ད་1966་ནས་ད་76་བར་ལ་རིག་གནས་གསར་བརྗེ་ཟེར་ཡ་གི་གོད་ཆག་ཆེན་པོ་དེ་བྱུང་བ་རེད། ད་དེའི་སྐབས་ལ་དེ་ནི་བོད་ཀྱི་ངོ་བོ་དེ་གནས་མི་གནས་ཀྱི་མཚམས་ལ་སླེབས་དུས་རྒྱུ་མཚན་དེ་སོགས་ཀྱི་ཐོག་ནས་ད་བོད་རང་བཙན་བཞག་བྱས་ནས་དབུ་མའི་ལམ་ལ་སོང་བ་གི་སྒྲུབ་བྱེད་བྱེད་དགོས་ཀྱི་འདུག་རེད། ད་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་ཡ་དེ་ད་ང་ཚོའི་གཞུང་དང་དབུ་ཁྲིད་ཀྱིས་ལོ་བཅུ་ཕྲག་མང་པོ་ལ་བོད་མི་མང་ལ་ད་དེ་སྐད་ཆ་དེ་བསྐྱར་ཟློས་གནང་བསྡད་པ་རེད། ཡིན་ན་ལས་ད་དབུ་མའི་ལམ་གྱི་བརྒྱུད་ནས་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་པའི་གི་འགན་དེ་ག་འདྲ་བྱས་ནས་ལེན་ཐུབ་ཀྱི་རེད། ད་དེ་ག་འདྲ་བྱས་ནས་ཁག་ཐེག་བྱེད་ཐུབ་ཀྱི་རེད། ད་དེ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ཡོངས་ནས་རྒྱ་ནག་གི་ད་སྲིད་དབང་གི་འོག་ལ་བཙན་གནོན་གྱི་འོག་ལ་བོད་ཀྱི་ངོ་བོ་སྲུང་སྐྱོབ་མི་ཐུབ་པ་དེ། མི་ལོ་70་ལ་ཉེ་བ་ལ་ང་ཚོ་ལ་ར་སྤྲོད་གསལ་པོ་ཅིག་བྱུང་ཟིན་པ་རེད། རྒྱ་ནག་གི་འོག་ལ་ང་ཚོ་གི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་མི་ཐུབ་ཡ་དེ། ལྷག་པར་དུ་ཁ་སང་དེ་རིང་བོད་ནང་གི་རིག་གཞུང་དང་བོད་མིའི་གནས་སྟངས་ནས་གསལ་པོ་ར་འཕྲོད་ཡ་གཅིག་ལ། རྒྱ་ནག་གི་སྲིད་དབང་དང་འཛིན་སྐྱོང་གི་འོག་ལ་ང་ཚོ་བོད་དང་བོད་མི་དེ་གསོན་པོ་ལ་འཚོ་ཐུབ་ཡ་གི་ཁོར་ཡུག་ཅིག་མེད་པ་དེ་ལོ་60་70་ལ་ང་ཚོ་ར་སྤྲོད་བྱུང་ཚར་བ་རེད། ད་དུང་ཡང་རྒྱ་མིའི་སྲིད་གཞུང་དང་རྒྱ་མིའི་རྩ་ཁྲིམས་ཀྱི་འོག་ནས་ནི་དབུ་མའི་ལམ་བརྒྱུད་ནས་བོད་མིའི་ངོ་བོ་སྲུང་སྐྱོབ་ཐུབ་ཡག་གི་ཆེད་དུ་དབུ་མའི་ལམ་རྩོད་ཀྱི་ཡོད་གསུང་ཡ་དེ་ད་ག་འདྲ་བྱས་ནས་གསུང་གི་ཡོད་རེད། དེ་འདྲ་གི་རྒྱ་ནག་སྲིད་གཞུང་གི་འོག་ལ་ལོ་60་70་ལ་ང་ཚོ་འཚོ་གནས་བྱེད་ཐུབ་ཀྱི་མེད་པ། རིག་གཞུང་མི་རིགས་ཁོར་ཡུག་དང་བཅས་པ་གང་ལྟར་འཚོ་གནས་བྱེད་ཐུབ་ཀྱི་མེད་པ་ར་འཕྲོད་བཞིན་དུ། ད་ཡང་བསྐྱར་རྒྱ་མིའི་སྲིད་གཞུང་དང་རྒྱ་མིའི་ཁྲིམས་ཀྱི་འོག་ནས་དབུ་མའི་ལམ་བརྒྱུད་ནས་བོད་དང་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། དེ་དྲི་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱང་ཀི་གཅིག་ལ་ཆ་མཚོན་ཡིན་ན་ལུག་གི་ཤ་དང་ཁྲག་ལ་མ་རྔམ་མཁན་གྱི་སྤྱང་ཀི་ཅིག་ཡོད་མ་རེད། རྒྱ་ནག་དེ་དེ་དང་གཅིག་པ་ཆགས་བསྡད་ཡོད་རེད། བོད་ཀྱི་ཐོག་ལ་སྤྱང་ཀི་གིས་ལུག་ལ་རྔམ་པ་ནང་བཞིན་བོད་ཟ་ཡ་ལ་རྔམ་བསྡད་པའི་གི་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་ཨ་ནི་བཙན་འཛུལ་བ་ཅིག་ཆགས་བསྡད་ཡོད་རེད། དེ་ལ་མིང་གཞན་དག་ག་འདྲ་འདྲ་ཅིག་བཏགས་པ་ཡིན་ན་ལས། སྤྱང་ཀི་གི་ཁ་ཡི་མདུན་ལ་སྤྱང་ཀི་གི་དབང་སྒྱུར་གྱི་འོག་ལ་ལུག་གི་ཁྱུ་དེ་གསོན་པོ་གནས་ཐུབ་ཡག་གི་རེ་བ་མེད་པ་དེ་ད། གནས་ལུགས་ཁས་ལེན་མཁན་ཅིག་ཡིན་ན་ཚང་མ་གིས་ར་འཕྲོད་དགོས་ཡ་དང་ཁས་ལེན་བྱེད་ཐུབ་ཡག་ཅིག་རེད། ང་ཚོ་གིས་རྒྱ་ནག་གི་འོག་ལ་དབུ་མའི་ལམ་བརྒྱུད་ནས་བོད་དང་བོད་ཀྱི་ངོ་བོ་སྲུང་སྐྱོབ་ཡོང་ཡག་གི་རེ་བ་བྱས་པ་དེ། སྤྱང་ཀི་གི་ཁ་ཡི་མདུན་ལ་སྤྱང་ཀི་གི་དབང་སྒྱུར་གྱི་འོག་ལ་ལུག་ཁྱུ་གཅིག་གསོན་པོ་གནས་ཡག་གི་རེ་བ་བྱས་པ་དང་ད་གཅིག་པ་ཆགས་བསྡད་ཡོད་རེད། དོན་ལ་དབུ་མའི་ལམ་བརྒྱུད་ནས་ཨ་ནི་རྒྱ་ནག་གི་ཁྲིམས་ཀྱི་འོག་ལ་བོད་ཀྱི་ངོ་བོ་སྲུང་སྐྱོབ་ཡོང་ཡག་གི་རེ་བ་རྒྱག་དེ་རེ་བ་སྟོང་པ་དང་རང་གིས་རང་མགོ་གཡོག་པ་ཅིག་མ་གཏོགས་དེ་དོན་དག་གི་ཐོག་ནས་གང་ལྟར་བོད་ཀྱི་ངོ་བོ་གནས་མི་ཐུབ་ཡ་དང་སྐྱོབ་མི་ཐུབ་ཡ་དེ་ད་ང་ཚོ་ལ་ར་འཕྲོད་དགོས་ཡ་དང་ར་འཕྲོད་དགོས་ཚོད་ཅིག་ཆགས་བསྡད་ཡོད་རེད། ངས་ད་གིན་དཔེ་བཞག་པ་ནང་བཞིན་སྤྱང་ཀི་གིས་ལུག་ཤ་ཟ་མི་འདོད་པ་དེ་མི་སྲིད་པ་ནང་བཞིན་རྒྱ་ནག་དང་རྒྱ་མིས་བོད་ཀྱི་ངོ་བོ་རྩ་མེད་གཏོང་ཡག་གི་འདོད་རྔམ་དང་ཧམ་སེམས་དེ་དོར་མི་སྲིད་པ་དེ་ད་བོད་དེ་རྒྱ་ཡི་བཙན་འོག་ཏུ་གནས་དགོས་བྱུང་ནས་མི་ལོ་70་ལྷག་གི་ལོ་རྒྱུས་ཀྱི་བདེན་དཔང་བྱེད་ཀྱི་ཡོད་རེད། དེ་གཅིག་ཚོད་དཔག་བྱེད་དགོས་ཡག་གི་གནད་དོན་གལ་ཆགས་ཡོད་མ་རེད། ད་ད་དུང་ཡང་ང་ཚོ་གི་རྒྱ་ནག་གི་ཁྲིམས་ཀྱི་འོག་ལ་ཅིག་རེ་བ་ཡོད་པ་གི་སྒྲུབ་བྱེད་དེ། ད་ཅིག་སྣ་ཚོགས་པ་ཅིག་བཀོད་བྱས་ནས་ཨ་ནི་དབུ་མའི་ལམ་དེ་ལ་རེ་བ་ཡོད་རེད་ཟེར་གསུངས་བསྡད་པ་ཡིན་ན། ད་དེ་ང་རང་ཚོ་གིས་ང་རང་ཚོ་ལ་མགོ་སྐོར་གཏོང་བ་འདྲ་བོ་ཅིག་དང་། ང་ཚོ་གིས་ང་ཚོ་དང་ང་ཚོའི་མི་རིགས་ལ་ལག་མ་བདའ་བ་ཅིག་མ་རེད་པས་ཟེར་ངས་དེ་ཞུ་གི་ཡོད། ང་ཚོའི་གཞུང་དང་དབུ་ཁྲིད་ཚོ་གིས་རྟག་པར་དབུ་མའི་ལམ་དེ་བོད་ཀྱི་རིག་གཞུང་དང་ཛ་དྲག་སྐྱོབ་ཡག་གི་ཆེད་དུ་ཡིན་ཟེར་གསུང་གི་ཡོད་རེད། ཡིན་ན་རྒྱ་ནག་གི་འོག་ལ་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་མི་ཐུབ་ཡག་གི་དཔེ་མཚོན་ད་ཐག་ཉེ་ཤོས་འདྲ་བོ་དེ་ཉེ་ཆར་ད་རྒྱ་ནག་གི་ལོ་གསར་དཔྱིད་གསར་དུས་ཆེན་གཏོང་ཚར་ས་ཆགས་བསྡད་ཡོད་རེད། དེའི་འོག་ནས་རྒྱ་ནག་གི་དཔྱིད་གསར་དུས་ཆེན་ལབ་དགོས་ཡོད་ན་ར་རྒྱ་ནག་གི་ལོ་གསར་གྱི་འོག་ནས་བོད་ཀྱི་ལོ་གསར་གྱི་དགའ་སྟོན་མཉམ་འཛོམས་ཀྱི་གོ་སྐབས་དེ་མེད་པ་ཆགས་འགྲོ་གི་ཡོད་རེད། དེ་གཅིག་པུ་ནས་ཀྱང་བོད་ཀྱི་རིག་གཞུང་དེ་རྒྱ་ནག་གི་འོག་ནས་སྲུང་སྐྱོབ་བྱེད་ཐུབ་ཡག་གི་གནས་སྟངས་མེད་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟ་བོད་ནང་ལོགས་ལ་རྒྱ་ནག་གི་དཔྱིད་གསར་དུས་ཆེན་ཟེར་ཡག་གི་རྒྱ་ནག་གི་ལོ་གསར་ལ་ད་བོད་ནང་དང་རྒྱ་ནག་ལ་ལས་ཀ་བྱེད་མཁན་གྱི་བོད་པ་ཡིན་ན་འདྲ། སློབ་གྲྭ་འགྲོ་མཁན་གྱི་སློབ་ཕྲུག་ཡིན་ན་འདྲ། གང་ལྟར་རྒྱ་ནག་ལ་ལས་ཀ་བྱེད་མཁན་དང་སློབ་གྲྭ་ཁག་གི་གུང་སེང་དེ་བོད་ཀྱི་ལོ་གསར་ལ་ཡོད་མ་རེད། རྒྱ་ཡི་ལོ་གསར་ལ་མ་གཏོགས། དེ་མེད་པའི་རྒྱུ་མཚན་གྱིས་བོད་ཀྱི་ལོ་གསར་ལ་གཞུང་འབྲེལ་གྱི་གུང་སེང་མེད་དུས་བོད་ཀྱི་ལས་བྱེད་དང་ཨ་ནི་བོད་ཀྱི་སློབ་མ་དང་ནང་མི་མཉམ་འཛོམས་བྱེད་ཡ་དེ་ རྒྱ་ནག་གི་ལོ་གསར་གྱི་སྐབས་ལ་མ་གཏོགས་བོད་ཀྱི་ལོ་གསར་གྱི་སྐབས་ལ་དེའི་གོ་སྐབས་དེ་རག་གི་ཡོད་མ་རེད། དེ་རག་གི་མེད་པའི་རྒྱུ་མཚན་གྱིས་རྒྱ་ནག་ནང་ལོགས་ལ་སློབ་སྦྱོང་བྱེད་མཁན་དང་། ཨ་ནི་རྒྱ་ནག་གི་ལས་ཀ་བྱེད་མཁན་གྱི་ལས་བྱེད་ཀྱི་ནང་མི་དེ་ཚོ་རང་བཞིན་གྱིས་རྒྱ་ནག་གི་ལོ་གསར་དེ་ནང་མི་མཉམ་འཛོམས་ཀྱི་ཆེད་དུ་གཏོང་དགོས་ཡ་ཆགས་ཡོང་གི་ཡོད་རེད། དེ་གཏོང་དགོས་ཡ་ཆགས་པ་དང་མཉམ་དུ་བོད་ཀྱི་ལོ་གསར་གྱི་སྐབས་ལ་སོ་སོ་གི་བོད་པ་ཚོ་གི་ནང་མི་དེ་མཉམ་འཛོམས་ཡག་པོ་ཞིག་ཡོང་ཡ་དེ་དཔེ་མི་སྲིད་པའི་ཁག་པོ་ཆགས་བསྡད་ཡོད་རེད། དེ་རྒྱ་ནག་གི་འོག་ནས་བོད་ཀྱི་རིག་གཞུང་གི་ཆ་ཤས་བོད་ཀྱི་ལོ་གསར་དེ་ཆ་ཚང་བ་ཅིག་དགའ་སྟོན་དང་སྲུང་སྐྱོབ་མི་ཐོབ་ཡག་གི་ད་ར་སྤྲོད་ཅིག་རེད། དེ་བོད་ཀྱི་རིག་གཞུང་ཆ་ཤས་རེ་རེ་ནས་རྒྱ་ནག་གི་དབང་སྒྱུར་དང་ཁྲིམས་ཀྱི་འོག་ལ་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་དང་བདག་སྐྱོང་བྱེད་ཐུབ་ཡ་མེད་པའི་གི་དཔེ་མཚོན་ཅིག་རེད། དེ་ནང་བཞིན་རྒྱ་ནག་གི་འོག་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་མི་ཐོབ་ཡག་གི་དེ་དཔེ་མཚོན་འདྲ་བོ་ཅིག་ཡར་བགྲང་དགོས་ཀྱི་ཡོད་ན་བརྒྱ་སྟོང་མང་པོ་བགྲང་ཡ་ཡོད་རེད། མ་གཏོགས་དེ་ཅིག་བསམ་ཚུལ་བཤད་དགོས་ཡག་གི་གནད་དོན་ཆགས་ཡོད་མ་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། དབུ་མའི་ལམ་དེ་ཆོལ་ཁ་གསུམ་གྱི་དོན་དག་རེད་མ་གཏོགས་དེ་ཆོལ་ཁ་གཅིག་གི་དོན་དག་མ་རེད། འོ་ད་དེ་གསུངས་བཞག་དེ་སྐད་ཆ་གསར་བ་ཅིག་གསུངས་བཞག་ད་དེའི་སྐད་ཆ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཕྱོགས་སྔའི་ནམ་མ་ལངས་གོང་ནས་དགག་བཞག་གི་ཉི་མ་ཤར་ཟེར་ཡ་དེ་རེད། རྒྱུ་མཚན་ག་རེ་ཅིག་ལབ་ན། ད་ལྟ་བར་ལ་སུ་གཅིག་གིས་ཀྱང་དབུ་མའི་ལམ་དེ་ཆོལ་ཁ་གཅིག་གི་དོན་དག་རེད་ལབ་ནས་རྩོད་གླེང་བྱེད་མྱོང་ཡོད་མ་རེད། རྩོད་པ་བྱེད་མྱོང་ཡོད་མ་རེད། དེ་འདྲ་གི་དོགས་པ་ཡང་ཟ་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་རིང་རྩོད་པ་དང་རྩོད་གཞི་མེད་ས་ཅིག་ལ་དགག་བཞག་བཟོ་ཁུལ་བྱེད་བྱས་ནས་རྩོད་པ་གསར་བ་ཅིག་བསླང་གི་འདུག་དེ་རིང་གནད་དོན་འདི་ངས་གསལ་པོ་བྱས་ནས་ཞུ་འདོད་ཡ་གཅིག་ལ། ང་དབུ་མའི་ལམ་ལ་མོས་མཐུན་དང་ཁས་ལེན་རྩ་བ་ཉིད་ནས་མེད་མཁན་གྱི་སྔ་བར་ཕྱི་གསུམ་ལ་ཡིན། ཡིན་ན་ལས་དབུ་མའི་ལམ་ཟེར་ཡ་དེ་བོད་ཆོལ་ཁ་གསུམ་ཀ་གི་ཆེད་དུ་ཡིན་པ་གི་ངོས་འཛིན་དང་ཡིད་ཆེས་གསལ་བོ་ཡོད་མ་གཏོགས། དེ་ཅན་ཆོལ་ཁ་བྱེ་བྲག་པ་གཅིག་གཉིས་ཅིག་གི་དོན་དག་ཡིན་པའི་དོགས་པ་ང་འདྲ་བོ་ཅིག་ན་ནམ་ཡང་ཟ་མ་མྱོང་། དེ་འདྲའི་གི་དོགས་པ་དང་གླེང་སློང་ཅིག་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ལ་ཡོད་པ་ངས་གོ་ཡང་མ་མྱོང་། ཡིན་ན་ལས་གང་ལྟར་དེ་འདྲའི་གི་རྩོད་གཞི་གསར་བ་ཅིག་སློང་གི་འདུག་ད་དེའི་རྩོད་གཞི་གསར་བ་དེ་དང་འབྲེལ་བྱས་ནས། ཨ་ནི་གང་ལྟར་འོག་ལ་བཤད་ཡག་གི་ཨ་ནི་ཁམས་པ་དེ་ཚོ་མགོ་མ་ཚོས་པ་དང་། ད་ཅིག་སྐད་ཆ་གསུང་མི་དགོས་ཡ་མང་པོ་ཅིག་གསུང་ཡ་དེ་ཚོ་ད་དེ་དང་འབྲེལ་བྱས་ནས་མར་གསུང་གི་འདུག་དེ་བྱེད་དུས་དེ་འདྲའི་གི་རྩོད་གཞི་དང་དོགས་གཞི་གསར་བ་ཅིག་ག་རེ་བྱས་ནས་སློང་གི་ཡོད་རེད། གླེང་གཞི་གསར་བ་ཅིག་ག་རེ་བྱས་ནས་བཟོ་གི་ཡོད་རེད། དེ་རང་བཞིན་གྱི་དྲི་བ་ཅིག་ཆགས་ཀྱི་འདུག་དེ་ནས་གནད་དོན་གཉིས་པ་དེ་གོང་གི་སྐད་ཆ་གི་འཕྲོ་དང་འབྲེལ་བྱས་ནས་ག་རེ་གསུང་གི་འདུག་ལབ་ན། སྐད་ཆ་གསུམ་པ་དེ་ལ། རང་བཙན་རང་རྩོད་ཀྱི་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་སྔ་མོ་སྔ་མོ་སྡེ་པ་གཞུང་གི་འོག་ལ་ཡོད་པ་དེ་ཚོ་ལ་ཐོབ་ཐང་ཆེ་ཡ་ཡོད་རེད་ཟེར་ཡ་ཅིག་ལབ་ཀྱི་འདུག་དེ་འདྲའི་ལབ་བྱས་ནས་ཨ་ནི་ཁམས་དང་ཨ་མདོ་དེ་ཚོ་སྔར་སྡེ་པ་གཞུང་གི་ཁོངས་ལ་མེད་པ་འདྲ་བོ་ཅིག་དང་། ཁམས་དང་ཨ་མདོ་གཉིས་ལ་ཨ་ནི་དེ་འདྲ་གི་རང་བཙན་དེ་རྩོད་ཡ་གི་ཐོབ་ཐང་མེད་པ་འདྲ་བོ་ཅིག་གི་དབུ་མའི་ལམ་དེ་ཆོལ་ཁ་གསུམ་ཀ་གི་དོན་དག་ཡིན་པ་དང་། ཨ་མདོ་དང་ཁམས་པ་དེ་ཚོ་གི་བསམ་བློ་གཏོང་དགོས་ཀྱི་རེད་བཤད་ཡ་དེ། རྡོག་རྡོག་དེ་མདོ་སྟོད་སྨད་གཉིས་དེ་ཧ་ལམ་སྔ་མོ་བོད་སྡེ་པ་གཞུང་གི་འོག་ལ་ཡོད་མ་རེད་ཟེར་ཡ་གི་སྐད་ཆ་ཅིག་རྡ་རམ་ས་ལ་གི་གཞུང་དང་འགོ་ཁྲིད་ཚོ་གི་2012 13ནས་འགོ་བཙུགས་བྱས་ནས་ད་དེ་འདྲ་གི་སྐད་ཆ་ཅིག་2012 13 14 15 16ད་དེ་དབྱིན་ཡོངས་ལ་ཤུགས་ཆེན་པོ་བཤད་པ་རེད་བ། དེ་ཚོ་ལོ་རྒྱུས་ནང་བསྡད་ཡོད་རེད། ད་དེ་འདྲའི་བཤད་མཁན་དེ་ཚོ་ཁ་ཤས་ད་སྐུ་ཚེ་མ་ཟིན་པ་ཆགས་ཚར་བ་རེད། ཁ་ཤས་ད་ལྟ་གསོན་པོ་བཞུགས་བསྡད་ཡོད་རེད། དེ་བྱེད་དུས་ངས་སྐད་ཆ་སྔ་རྗེས་ལ་བཤད་མྱོང་། དེ་འདྲའི་གི་བཀའ་མོལ་གསུང་ཡ་དེ་ཚོ་བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་མདོག་མདོག་བཤད་ཡ་དང་། མདོ་སྟོད་སྨད་དེ་ཚོ་སྔོན་མ་བོད་གཞུང་གི་ཁོངས་གཏོགས་མ་རེད་མདོག་མདོག་གི་བོད་པའི་ལོ་རྒྱུས་ལ་བོད་པའི་བདག་དབང་ལ་དེ་འདྲ་གི་དོགས་པ་ཟ་བཅུག་ཡ་དང་། བོད་རང་བཙན་སླར་གསོ་གི་སེམས་ཤུགས་བཅག་གི་སྐད་ཆ་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་པ་གཅིག་ངོས་ནས་ནག་ཉེས་རེད། དེ་འདྲ་ཡིན་པའི་ཆ་ནས་སོ་སོ་གིས་མ་མཐའ་ཡང་ལོ་རྒྱུས་ལ་འགན་འཁུར་བའི་ཐོག་ནས་སྐད་ཆ་དེ་ཚོ་ལ་ནོར་བཅོས་ཡོ་བསྲང་དགོས་ཀྱི་རེད་ཟེར་ངས་སྔོན་མ་ཐེངས་མ་མང་པོ་ཞུ་མྱོང་ཡིན། ང་སྙིང་ཐོག་ནས། དེ་རིང་ཡང་དེ་ག་རང་ཡིན། སྐད་ཆ་ནོར་འཁྲུལ་ཡོ་བསྲང་བྱེད་ཡ་མ་རག་ནས་སྐུ་ཚེ་མ་བརྟན་པ་དེ་ཚོ་གིས་ད་ལོ་རྒྱུས་ཀྱི་ཕམ་ཁ་ཆེན་པོ་ཅིག་ཉོས་ཚར་བ་རེད། ད་དེའི་ནང་ནོར་འཁྲུལ་འདྲ་བོ་དེ་མི་ཚེ་མི་རབས་ལ་སོ་སོའི་ལོ་རྒྱུས་ནང་བསྡད་ཡ་ཅིག་རེད། ད་གསོན་པོ་བཞུགས་བསྡད་མཁན་ཚོ་གིས་དེ་ནོར་བཅོས་དགོས་ཀྱི་ཡོད་རེད། དེ་འདྲ་གི་སྐད་ཆ་ནོར་འཁྲུལ་བཤད་བཞག་པ་དེ་ནོར་བཅོས་མ་བྱས་པ་ཡིན་ན་སོ་སོའི་མི་ཚེ་གི་ལོ་རྒྱུས་དེ་ནག་པོ་བཟོས་པ་དང་མཉམ་དུ་བོད་པའི་ལོ་རྒྱུས་ལ་དཀའ་ངལ་བཟོ་ཡོང་གི་རེད། སྐད་ཆ་དེ་ཚོ་གིས། དེ་བྱེད་དུས་འདི་འདྲའི་གི་དེ་རིང་སྤེན་པ་ཚེ་རིང་གི་སྐད་ཆ་དེ་གི་མདོ་སྟོད་སྨད་དེ་སྔ་མོ་སྡེ་པ་གཞུང་གི་ཁོངས་གཏོགས་ལ་མིན་པ་འདྲ་བོ་གི་སྐད་ཆ་བཤད་བྱས་ནས་མདོ་སྟོད་སྨད་དེ་ཚོ་ལ་བོད་རང་བཙན་རྩོད་ཡག་གི་ཐོབ་ཐང་ཡོད་མ་རེད་མདོག་མདོག་གི་སྐད་ཆ་བཤད་ཡ་དེ་ཚོ་བོད་པའི་ལོ་རྒྱུས་ལ་ དོགས་པ་སློང་དོགས་པ་བཟོ་ཡ་དང་བོད་པའི་རྒྱལ་ཞེན་ལ་གནོད་སྐྱེལ་ཡ་ཙམ་མ་ཡིན་པ་བོད་པའི་ལོ་རྒྱུས་ལ་དཀའ་ངལ་ཆེན་པོ་ཅིག་བཟོ་གི་ཡོད་རེད། སྲིད་སྐྱོང་རྐུབ་བཀྱག་སྒང་ནས་འདི་རེད་གསུང་ཡ་དེ། སྤྱིར་བཏང་གི་སྐད་ཆ་དེ་སྤེན་པ་ཚེ་རིང་ལགས་ཀྱིས་དང་པོ་གསུང་བ་ཅིག་མ་རེད། སྐད་ཆ་དྲང་པོ་བཤད་དགོས་རེད། ང་ཚོ་གི་རེད་བ། ང་ཚོ་ཚང་མ་ལས་རྒྱུ་འབྲས་དང་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཁས་ལེན་གྱི་ཡོད་དུས་དེ་རྡ་རམ་ས་ལ་གི་འགོ་ཁྲིད་མང་པོ་གིས་ད་གཞུང་དང་གཞུང་འབྲེལ་མིན་པའི་སྡིངས་ཆ་མང་པོ་ཅིག་ལ་གསུངས་ཡོད་རེད། བཤད་ཡོད་རེད། དེ་ཚོ་ལོ་རྒྱུས་ནང་ལ་བསྡད་ཡོད་རེད། ད་ལྟ་དེ་བྱེད་དུས་ཙམ་པ་དེ་ཚོ་འབྲེལ་ཡོད་ཚང་མ་གི་དངོས་གནས་ནོར་བཅོས་ཡོ་བསྲང་དགོས་ཡ་དེ་མ་འོངས་པ་བོད་པའི་འཐབ་རྩོད་ལ་དངོས་གནས་ཀྱི་ལམ་ཁ་ཅིག་དང་མདུན་ལམ་ཅིག་བཟོ་བསམ་གྱི་ཡོད་ན། ལོ་རྒྱུས་ནང་ལ་ནོར་འཁྲུལ་ཅན་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ནོར་བཅོས་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་འདྲའི་གི་རྡ་རམ་ས་ལའི་དབུ་ཁྲིད་ཚོ་གི་2012 13 14 15 16 གཡས་གཡོན་ལ་བོད་པའི་རང་བཙན་གྱི་ལོ་རྒྱུས་ལ་དོགས་པ་སློང་ཡ། དེ་ནི་བོད་པའི་ལོ་རྒྱུས་ལ་ནག་ཐིག་ཕོག་ཡ་གི་སྐད་ཆ་དེ་ཚོ། རྒྱ་ནག་གི་ངོ་སྲུང་ཡ་གི་ཆེད་དུ་བོད་ཀྱི་ལོ་རྒྱུས་ནག་སུབ་གཏོང་སྟངས་ཅིག་དང་། ལོ་རྒྱུས་ཆ་ཚང་བ་མ་ཤེས་པའི་ལོ་རྒྱུས་ཀྱི་དུམ་མཚམས་རེ་གཉིས་ཅིག་ལྟ་ཀློག་བྱས་པ་དང་། ཨ་མཆོག་ལ་གོ་བའི་གི་གཡམ་རྒྱུག་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཁུངས་འཕེར་བ་ཅིག་གི་ཆགས་ཀྱི་ཡོད་མ་རེད། ཁོང་ཚོ་གིས་བོད་ཆ་ཚང་བ་དེ་སྔོན་མ་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་མ་རེད་ལབ་བྱས་ནས་བོད་རང་བཙན་གྱི་ལོ་རྒྱུས་ལ་དོགས་པ་བཟོ་ཡ། བོད་རང་བཙན་སླར་གསོ་གི་སེམས་ཤུགས་དང་ཁ་བཀག་བྱས་ནས་ལོ་མང་པོ་ཕྱིན་ཚར་བ་རེད་ད། ཤོད་སྟངས་དང་བྱེད་སྟངས་དེ་བཟོ་མཁན་དེ་སྤེན་པ་ཚེ་རིང་གཅིག་པུ་མ་རེད། རྡ་རམ་ས་ལ་གི་འགོ་ཁྲིད་འདི་ཚོ་མང་པོ་ཅིག་བཤད་ཡོད་རེད། ངས་དེ་ཡང་བསྐྱར་ཞུ་གི་ཡོད། ནོར་འཁྲུལ་ཅན་གྱི་སྐད་ཆ་དེ་རྡ་རམ་ས་ལའི་འགོ་ཁྲིད་ཚོ་གིས་གསུངས་བྱས་ནས་ལོ་མང་པོ་སོང་ཚར་བ་ནང་བཞིན་ང་ཚོ་རང་བཙན་དགོས་ཀྱི་འདུག་རང་བཙན་རང་བཙུགས་དགོས་ཀྱི་འདུག་ལབ་མཁན་ང་དང་ང་འདྲ་བོ་དེ་ཚོ་གིས་ལྷག་པར་དུ་དོ་བདག་ང་རང་གི་འགན་འཁྱེར་ཐུབ་ཡ་བྱས་ལ་ངས་ང་ཚོའི་དབུ་ཁྲིད་ཚོ་གིས་དེ་འདྲ་གི་ནོར་འཁྲུལ་ཅན་གྱི་སྐད་ཆ་བཤད་བཞག་པ་དེ་ཡོ་བསྲང་དགོས་ཀྱི་འདུག་ནོར་འཁྲུལ་ལ་ནོར་བཅོས་དགོས་ཀྱི་འདུག་ལབ་བྱས་ནས་ལོ་མང་པོ་ལ་སྐད་རྒྱག་པ་ཡིན། ད་དུང་ཡང་མུ་མཐུད་ནས་སྐད་རྒྱག་གི་ཡོད། དེ་རིང་ཡང་ངས་ནོར་འཁྲུལ་ཡོ་བསྲང་ཐེར་འདོན་བཟོ་ཡག་གི་ཆེད་དུ་བརྙན་འདི་བཟོ་གི་ཡོད། ལོ་རྒྱུས་ཀྱི་ནང་ལོགས་ལ་བོད་སྡེ་པ་གཞུང་གི་འགོ་དེ་རྒྱལ་དབང་ལྔ་པ་གི་སྐབས་ལ་བྱུང་བ་རེད། དེ་དུས་སོག་པོ་གུ་ཤྲི་ཁང་གིས་བོད་ཆོལ་ཁ་གསུམ་ཀ་དབང་དུ་བསྡུས་ནས་བོད་ཆོལ་ཁ་གསུམ་གྱི་མངའ་དབང་དེ་རྒྱལ་དབང་ལྔ་པ་ལ་ཡར་ཕུལ་ཡོད་རེད་མ་གཏོགས་ཆོལ་ཁ་གཉིས་ཕར་ཟུར་ལ་བཞག་ཆོལ་ཁ་གཅིག་གཅིག་པུ་ཡར་ཕུལ་བཞག་པ་ཆགས་ཡོད་མ་རེད། ད་ལོ་རྒྱུས་ནང་ལོགས་ལ་དེ་ལོ་རྒྱུས་རེད། ཆོལ་ཁ་གང་ཡང་ཟུར་དུ་བཞག་ཡོད་མ་རེད། དེ་དུས་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་སོག་དམག་བོད་ལ་དྲངས་བྱས་ནས་བོད་ཆོལ་ཁ་གསུམ་དབང་དུ་བསྡུས་ནས་རྒྱལ་དབང་ལྔ་པ་ལ་སྲིད་དབང་དེ་ཡར་ཕུལ་བའི་སྐབས་ལ་མདོར་བསྡུས་ན་ཆོལ་ཁ་གསུམ་ཀ་ཕུལ་ཡོད་རེད་མ་གཏོགས་ཆོལ་ཁ་བྱེ་བྲག་པ་ཅིག་ཟུར་ལ་བཞག་ཡོད་མ་རེད། འོ་དེ་ལོ་རྒྱུས་རེད། ཟུར་ལ་ལྷག་ཡོད་མ་རེད་དེ་ཞུ་གི་ཡོད། ད་དེའི་སྔོན་ལ་བཤད་པ་ཡིན་ན་ཆོལ་ཁ་གསུམ་གྱི་སྐོར་ནས་སྐད་ཆ་བཤད་པ་ཡིན་ན་ས་སྐྱ་གི་སྐབས་ལ་རེད། ས་སྐྱ་གི་སྐབས་ལ་ཡིན་པ་ཡིན་ན་ལས། སོག་པོ་གིས་བོད་ཆོལ་ཁ་གསུམ་ཀ་དེ་རིམ་པས་ཀྱིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དབང་ཡོན་དུ་ཕུལ་ཡོད་རེད་མ་གཏོགས་ཆོལ་ཁ་གཉིས་དེ་མ་ཕུལ་ནས་ལྷག་ཡོད་མ་རེད། ཟུར་ལ་བཞག་ཡོད་མ་རེད། དེ་འདྲ་བྱས་བྱས་ནས་ཆོལ་ཁ་གསུམ་གྱི་ལོ་རྒྱུས་ཀྱི་ཁུངས་དེད་ན་ཆོལ་ཁ་གསུམ་དེ་བོད་གཞུང་གཅིག་གི་འོག་ལ་འཛིན་སྐྱོང་དང་རྒྱལ་ཁབ་གཅིག་གི་ངོ་བོ་ལ་ལོ་རྒྱུས་དེ་འགོ་བཙུགས་ཡོད་རེད་མ་གཏོགས། ཆོལ་ཁ་གསུམ་ཟེར་ཡག་གི་བརྡ་ཆད་བྱུང་བའི་སྐབས་དང་། དེ་གི་བརྡ་ཆད་དང་འབྲེལ་བྱས་ནས་སྲིད་དབང་བྱུང་བའི་སྐབས་ལ་ཆོལ་ཁ་བྱེ་བྲག་པ་ཅིག་བོད་ཀྱི་མངའ་ཁོངས་ལ་མ་ཚུད་ནས་ལྷག་བསྡད་པ་གི་གནས་སྟངས་དེ་བྱུང་ཡོད་མ་རེད། ཡིན་ན་ལས་རྗེས་སུ་རིམ་པས་ཀྱི་སྲིད་གཞུང་རིམ་པ་གི་ནང་འཁོར་ནང་ཚོགས་ནང་འཁྲུག་སོ་སོ་གི་བླ་བྲང་དང་དབང་འཛིན་ཤོག་ཁག་གི་གྲུབ་མཐའ་དང་ཨ་ནི་དབང་ཆ་འཐབ་རྩོད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་གི་རིམ་པས་ཀྱི་ས་གནས་ཡུལ་གནས་ནས་ས་མཐའ་སྡེ་མཐའ་གི་འཛིན་སྐྱོང་ལ་འཐུས་ཤོར་ཕྱིན་བྱས་ནས་ད་མངའ་ཁོངས་ལ་འདུས་མ་འདུས་ཀྱི་དུམ་མཚམས་དང་དུས་མཚམས་བྱུང་བ་དེ། དེ་དང་དེ་གི་དུས་ཀྱི་སྲིད་གཞུང་རིམ་པ་གི་འཐུས་ཤོར་དང་ནོར་འཁྲུལ་རེད་མ་གཏོགས། དེ་ལོ་རྒྱུས་ཀྱི་ཐོག་ནས་མངའ་ཁོངས་གཅིག་མ་ཡིན་པ་དང་རྒྱལ་ཁབ་གཅིག་མ་ཡིན་པའི་སྒྲུབ་བྱེད་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་དེ། མ་གཞི་ནས་ང་རང་ཚོ་གི་བོད་རང་བཙན་རྩོད་ཡ་དེ་དགའ་ལྡན་ཕོ་བྲང་གི་མངའ་དབང་རྩོད་ཀྱི་ཡོད་མ་རེད། ལོ་རྒྱུས་ཤེས་མཁན་ཅིག་གིས་དེའི་སྐད་ཆ་དེ་གསལ་པོ་མགོ་ཚོས་ཀྱི་རེད། ཚོས་དགོས་ཀྱི་རེད། ང་ཚོ་གི་བོད་རང་བཙན་རྩོད་ཡ་དེ་དགའ་ལྡན་ཕོ་བྲང་གི་མངའ་དབང་ཅིག་རྩོད་ཀྱི་ཡོད་མ་རེད། དེ་ཡང་དགའ་ལྡན་ཕོ་བྲང་གི་མངའ་དབང་མར་རྒུད་འགྲོ་བའི་སྐབས་ཀྱི་བོད་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ཙམ་ཅིག་ང་ཚོས་རྩོད་ཀྱི་ཡོད་མ་རེད། ང་ཚོས་བོད་རང་བཙན་དགོས་ལབ་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་མདོ་དབུས་ཁམས་གསུམ་གཅིག་གྱུར་ཡིན་པའི་བོད་རྒྱལ་ཁབ་ཀྱི་བདག་དབང་དེ་རྩོད་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། བོད་རང་བཙན་ལ་དགག་པ་རྒྱག་ཡ་ཡིན་ན། བོད་ཀྱི་ལོ་རྒྱུས་བཤད་ཡ་ཡིན་ན་ལོ་རྒྱུས་མགོ་ཚོས་པའི་ཐོག་ནས་བཤད་དགོས་ཀྱི་རེད། མགོ་མ་ཚོས་ན་ཡིན་གཅིག་མིན་གཉིས་ལོ་རྒྱུས་བཤད་དགོས་ཀྱི་མ་རེད། བཤད་ཡེ་ཤེས་ལྟ་དགོས་ཀྱི་མ་རེད། ལོ་རྒྱུས་མགོ་མ་ཚོས་ནས་ལོ་རྒྱུས་བཤད་པ་ཡིན་ན། དེ་དངོས་གནས་ཀྱི་ལོ་རྒྱུས་ལ་ནག་ཐིག་ཕབ་ཀྱི་ཡོད་རེད། འཐབ་རྩོད་ལ་གནོད་སྐྱེལ་གྱི་ཡོད་རེད། ལོ་རྒྱུས་ལ་དེ་ངས་སྔོན་མ་བརྙན་རིམ་པའི་ནང་ཞུ་མྱོང་། ལོ་རྒྱུས་ལ་དེ་ཁ་ཡོད་ཚད་ཀྱི་བཤད་ཡ་ཅིག་དང་བཤད་ཐུབ་ཡ་ཅིག་མ་རེད། ལོ་རྒྱུས་ལ་དེ་ཡང་དག་པ་ཅིག་བཤད་ཡ་ཡིན་ན། དེ་ལ་དཔག་པའི་གི་རྣམ་དཔྱོད་ཅིག་དང་སློབ་སྦྱོང་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན། བོད་པའི་གཏམ་དཔེ་ཅིག་ལ་ག་རེ་ཡོད་རེད་ཟེར་ན། རྟ་མཆོང་ས་ལ་ཝ་མཆོང་། ཝ་སྐེ་ཚིག་ལོག་ལ་ཡི་ཆོས་ར། འོ་དེ་ཡོང་གི་ཡོད་རེད། སོ་སོའི་ཞབས་འདྲེན་ཞུ། བོད་ཀྱི་འཐབ་རྩོད་དང་ལོ་རྒྱུས་ལ་ཡི་གནོད་སྐྱེལ། འོ་དེ་འདྲ་ཆགས་ཀྱི་ཡོད་རེད། ངས་དེའི་སྐད་ཆ་དེ་ད་ལྟའི་སྲིད་སྐྱོང་གཅིག་པུ་ལ་ཞུ་གི་མེད། ལོ་རྒྱུས་ལ་ལག་པ་འཆང་ནས་ཤི་ལ་མ་ཤི་ལ་ཅིག་བཤད་དེ་ཉིན། ཨ་ནི། ཅིག་བཤད་ཡམས་དང་གཡམ་རྒྱུག་གི་རྗེས་ལ་འབྲངས་ནས་ལོ་རྒྱུས་རྫུན་མ་བཤད་དེ་ཉིན་དེ་ཚོ་ཚང་མ་ལ་ལབ་གི་ཡོད། ལོ་རྒྱུས་ལ་སློབ་སྦྱོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཤེས་ཨེ་ཤེས་ལྟ་ཡ་དེ་གཅིག་བྱས་ན་བཟང་ཕྱོགས་ཀྱི་གནད་དོན་ཅིག་རེད། ཤེས་ཨེ་ཤེས་ལྟ་བ་དང་མཉམ་དུ་དེ་ལ་སྦྱོང་ཡག་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། མ་གཞི་ད་ལྟ་བོད་རང་བཙན་བཙུགས་ན་འགྲིག་གི་མེད་པ་གི་སྒྲུབ་བྱེད་རྫུན་མ་གཅིག་ལ། བོད་ཆོལ་ཁ་གསུམ་དེ་སྡེ་པ་གཞུང་གི་འོག་ལ་ཡོད་མེད་ཀྱི་རྩོད་པ་དང་དོགས་པ་ཅིག་སློང་བྱས་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ངས་ད་གིན་བཤད་པ་ནང་བཞིན་2012གཡས་གཡོན་ནས་ད་དེ་འདྲ་གི་རྩོད་པ་ཅིག་སློང་ཡོད་རེད། འོ་ན་1973བར་ལ་རྣམ་པ་ཚོ་གིས་བོད་རང་བཙན་རྩོད་པ་ཡིན་གསུངས་དུས། དེ་དུས་ཆོལ་ཁ་གསུམ་དེ་སྡེ་པ་གཞུང་གི་སྔར་སྡེ་པ་གཞུང་གི་འོག་ལ་ཡོད་དང་མེད་ཀྱི་དོགས་པ་དེ་རྣམ་པ་ཚོ་ལ་ཡོད་རེད་དམ་མ་རེད། གལ་སྲིད་དེ་དུས་དེ་འདྲ་གི་དོགས་པ་ཅིག་མེད་པ་ཡིན་ན། ད་ལྟ་ང་ཚོ་གི་རང་བཙན་བཙུགས་ཡོང་བའི་སྐབས་ལ་ཨ་ནི་དེའི་འདུན་པ་དེ་དང་སེམས་ཤུགས་དེ་བཀག་ཡག་གི་ཆེད་དུ་ཨ་ནི་བོད་ཆོལ་ཁ་གསུམ་དེ་སྡེ་པ་གཞུང་གི་འོག་ལ་ཡོད་དང་མེད་ཀྱི་དོགས་པ་སློང་ཡག་དེ་དྲང་པོ་ཅིག་རེད་དམ་མ་རེད། དེ་ལས་རྒྱུ་འབྲས་ལ་འགྲོ་ཡག་ཅིག་དང་བོད་ལ་ལ་དྭགས་ཡག་ཅིག་རེད་དམ་མ་རེད། དེ་མགོ་དང་རྔ་མ་མཚུངས་པའི་སྐད་ཆ་ཅིག་རེད་དམ་མ་རེད། དེ་དྲི་བ་ཆགས་ཀྱི་ཡོད་རེད། 1973བར་དུ་ང་ཚོའི་གཞུང་དང་མི་མང་གིས་བོད་རང་བཙན་བཙུགས་ཡོད་ན། དེ་དུས་བོད་ཆོལ་ཁ་གསུམ་དེ་མངའ་ཁོངས་གཅིག་དང་རྒྱལ་ཁབ་གཅིག་ཡིན་པ་གི་ངོས་འཛིན་ཡོད་དགོས་ཀྱི་རེད་ད། ད་ལྟ་རང་བཙན་བཙུགས་མི་རུང་བའི་སྒྲུབ་བྱེད་ལ་མངའ་ཁོངས་གཅིག་མ་ཡིན་པ་གི་སྒྲུབ་བྱེད་ཅིག་བཀོད་ཀྱི་ཡོད་དུས། དེ་དུས་རྣམ་པ་ཚོ་ལ་བོད་དེ་མངའ་ཁོངས་གཅིག་ཡིན་པ་རྒྱལ་ཁབ་གཅིག་ཡིན་པའི་ངོས་འཛིན་ཡོད་ནས་རང་བཙན་བཙུགས་ཆོག་ས་གཅིག་ལ། ད་ལྟ་ག་རེ་བྱས་ནས་དེ་འདྲ་གི་ངོས་འཛིན་དེ་གནས་ཐུབ་ཀྱི་ཡོད་མ་རེད། ད་ལྟ་ག་རེ་བྱས་ནས་དེའི་རང་བཙན་དེ་བཙུགས་ཆོག་གི་ཡོད་མ་རེད། དེ་རེད། བོད་རང་བཙན་བཙུགས་ལབ་ཡ་དང་བོད་རང་བཙན་གྱི་སྐད་ཆ་བཤད་བསྡད་ཡ་འདི། ཁ་སང་དེ་རིང་མི་ཁ་ཤས་ཅིག་གིས་སྐད་ཆ་གསར་བ་བཤད་ཡོང་རྒྱུ་ཅིག་དང་སྐད་ཆ་གསར་བ་འཁྱེར་ཡོང་རྒྱུ་ཅིག་དང་འཐབ་རྩོད་གསར་བ་ཅིག་སློང་ཡོང་བ་ཆགས་ཀྱི་ཡོད་མ་རེད། བོད་རང་བཙན་ལབ་ཡ་དེ། སྔར་སྲིད་པ་ཆགས་པའི་གོང་རྒན་ཅིག་རེད་མ་གཏོགས་མདོ་གསུམ་ཆགས་པའི་བ་མོ་མ་རེད་འདི། འདི་བོད་ཀྱི་ཡབ་མེས་རིམ་པ་གི་ལོ་བརྒྱ་ཕྲག་སྟོང་ཕྲག་ལ་འཛུགས་སྐྲུན་བྱས་བཞག་པའི་གི་བོད་མི་རིགས་ཀྱི་ཕ་རྒྱུད་མ་སོགས་དང་བོད་ཀྱི་བདག་དབང་ཆགས་བསྡད་ཡོད་རེད། རྒྱ་ནག་དང་ང་ཚོ་བར་གྱི་འཐབ་རྩོད་ལ་བསམ་བློ་གཏོང་བ་ཡིན་ན་ལས་1956ལ་མདོ་སྟོད་སྨད་ཀྱི་ནས་ཡ་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བཟུང་སྟེ་མདོ་སྟོད་སྨད་ནས་འགོ་བཙུགས་ཏེ་བོད་ཆོལ་ཁ་གསུམ་ཀ་གི་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་གི་འབུམ་ཚོ་མང་པོ་གི་ཚེ་སྲོག་བློས་གཏོང་བྱེད་ཀྱི་ནས་བོད་རང་བཙན་འདི་གི་ཆེད་དུ་འཐབ་རྩོད་བྱེད་ཡག་རྒྱུ་ཆགས་ཡོད་རེད། དེ་བྱེད་དུས་འདི་ང་ཚོ་གི་ཁ་སང་དེ་རིང་ཅིག་གསར་བ་བྱུང་ཡག་རྒྱུ་ཅིག་དང་འདིའི་ལོ་རྒྱུས་དེ་ལོ་རྒྱུས་གསར་བ་ཅིག་གི་ལོ་རྒྱུས་ལ་འགྲེལ་བཤད་རྒྱག་སྟངས་གསར་བ་ཅིག་གི་ཁ་བཀག་ཡ་ཡོད་བསྡད་པའི་གི་གནད་དོན་ཅིག་དང་ཁ་བཀག་ན་འགྲིག་ཡག་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་དང་འབྲེལ་བའི་གི་སྐད་ཆ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གི་བཙན་བྱོལ་ནང་ལོགས་ལ་སྐྱབས་བཅོལ་ལ་སླེབས་བྱས་ནས་དང་པོ་ང་ཚོ་བོད་གཞུང་བཙུགས་ཡོང་བའི་སྐབས་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་གྲུབ་ཆ་བཞག་ཡ་དེ་ཡང་བོད་ཆོལ་ཁ་གསུམ་ལབ་ཀྱི་ཡོད་ན་འདྲ། མདོ་དབུས་ཁམས་གསུམ་ཀ་དེ་སྔར་རྒྱལ་ཁབ་གཅིག་གི་མངའ་ཁོངས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་གི་ཆོལ་ཁ་གསུམ་གྱི་མདོ་དབུས་ཁམས་གསུམ་ཀ་གི་སྤྱི་འཐུས་ཀྱི་གྲུབ་ཆ་གཅིག་བཞག་ཡོད་རེད་བ། དེ་ཧ་ལས་པའི་རླབས་ཆེན་རེད་བ། སྔོན་མ་1960གྲངས་ལ་སྤྱི་འཐུས་ཀྱི་གྲུབ་ཆ་སློང་བའི་སྐབས་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་གྲུབ་ཆ་བཞག་ཡ་དེ་ཆོལ་ཁ་གསུམ་དེ་མངའ་ཁོངས་གཅིག་དང་རྒྱལ་ཁབ་གཅིག་གི་ཁྱབ་ཁོངས་ཡིན་པའི་རྒྱུ་མཚན་གྱིས། སྤྱི་འཐུས་ཀྱི་གྲུབ་ཆ་ལ་ཆོལ་ཁ་གསུམ་སློང་བ་ཡིན་ན་བཞག་པ་ཡིན་ན། ད་ལྟ་དབུ་མའི་ལམ་རྩོད་པའི་སྐབས་ལ་ཆོལ་ཁ་གསུམ། ད་ལྟ་རང་བཙན་རྩོད་པའི་སྐབས་ལ་ཆོལ་ཁ་གསུམ་ཀ་དེ་ཨ་ནི་མངའ་ཁོངས་གཅིག་གི་འོག་ལ་ཡོད་དང་མེད་ཀྱི་རྩོད་པ་གསར་བ་ཅིག་ག་རེ་བྱས་ནས་ཡོང་གི་ཡོད་རེད། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་དབུ་མའི་ལམ་ རྩོད་པའི་སྐབས་ལ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་དབུ་མའི་ལམ་གྱི་རྩོད་ཀྱི་ཡོད་པ་དང་། ཆོལ་ཁ་གསུམ་ཀ་གི་ཆེད་དུ་དབུ་མའི་ལམ་རྩོད་ཀྱི་ཡོད་གསུང་ཡ་དེ་ཡང་། ལོ་རྒྱུས་ཀྱི་ཐོག་ནས་ཆོལ་ཁ་གསུམ་ཀ་དེ་རྒྱལ་ཁབ་གཅིག་གི་མངའ་ཁོངས་དང་རྒྱལ་ཁབ་གཅིག་གི་ངོ་བོ་ལ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་དབུ་མའི་ལམ་རྩོད་པའི་སྐབས་ལ་ཡང་དེ་གསུམ་ཀ་གཅིག་ཏུ་སྒྲིལ་བའི་གི་མངའ་ཁོངས་གཅིག་ལ་འཐབ་རྩོད་བྱེད་ཡག་གི་གཞི་རྩ་འདྲ་བོ་དེ་དེ་ནས་བྱུང་བ་རེད་བ། གལ་སྲིད་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་རྒྱལ་ཁབ་གཅིག་གི་ངོ་བོ་ལ་མེད་པ་ཡིན་ན། ང་ཚོ་གི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་དབུ་མའི་ལམ་གྱི་ཐོབ་ཐང་དེ་དགོས་ལབ་ཤེས་ཀྱི་མ་རེད་བ། མདོར་བསྡུས་ན་དབུ་མའི་ལམ་རྩོད་ཀྱི་ཡོད་པ་ཡིན་ན་ལས་ལོ་རྒྱུས་ཀྱི་མ་རྩ་གཅིག་ལ་གཞི་བཞག་བྱས་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་རང་སྐྱོང་དགོས་ལབ་ཀྱི་ཡོད་ན་འདྲ། གང་ལྟར་དབུ་མའི་ལམ་གྱི་ཐོབ་ཐང་དེ་རྩོད་ཀྱི་ཡོད་རེད་བ། དེ་ཡར་དེད་འགྲོ་ན་ལོ་རྒྱུས་ཀྱི་ཁུངས་གཅིག་ལ་གཞི་བཞག་ནས་རྩོད་ཀྱི་ཡོད་རེད་བ། དེ་མིན་པ་ཡིན་ན་ཁུངས་དེ་གཞི་བཞག་ས་མེད་པ་ཆགས་འགྲོ་གི་རེད་བ། ངས་སྔོན་མ་ནས་ཞུ་མྱོང་། དབུ་མའི་ལམ་རྩོད་ཡ་དང་རང་བཙན་རྩོད་ཡ་གཉིས་ཀ་བོད་ཀྱི་ཆེད་དུ་ཡིན་པ་ཡིན་ན་ལས་དེ་གཉིས་ཀྱི་དམིགས་ཚད་དང་། ཨ་ནི་དེ་གཉིས་ཀྱི་ག་རེ་ལབ་དགོས་རེད་ད། འབབ་ས་འདྲ་བོ་དེ་ལ་གནམ་ས་གི་ཁྱད་པར་ཡོད་རེད། དེ་གཉིས་ཀྱི་དམིགས་ཚད་དང་འབབ་ས་ལ་གནམ་ས་གི་ཁྱད་པར་ཡོད་པ་ཡིན་ན་ལས་དེ་གཉིས་ཐུན་མོང་གི་འགན་འཁྲི་གཅིག་དང་། དེ་གཉིས་ཐུན་མོང་གི་ནུས་པ་གཅིག་དེ་ག་རེ་ལབ་ན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ་རང་བཙན་རྩོད་ཀྱི་ཡོད་ན་འདྲ་ང་ཚོ་ཚང་མ་གིས་བོད་རང་བཙན་གྱི་ལོ་རྒྱུས་དེ་ལ་བདག་པོ་རྒྱག་དགོས་ཀྱི་རེད། དེ་ཁུངས་སྐྱེལ་བྱེད་དགོས་ཀྱི་རེད་ལབ་ཀྱི་ནས་ངས་ལོ་མང་པོ་ལ་སྐད་རྒྱག་མྱོང་། དེ་སྐད་རྒྱག་ཡ་དེ་རྡ་རམ་ས་ལ་ནས་འདས་པའི་ལོ་ཁ་ཤས་ནང་ལ་བོད་རང་བཙན་གྱི་ལོ་རྒྱུས་དེ་ནག་སུབ་གཏོང་ཡ་གི་འབད་བརྩོན་མུ་མཐུད་བྱེད་པའི་སྐབས་ལ་ངས་དེ་སྐད་དེ་རྒྱག་ཡིན། དེ་ཚོ་ཚང་མ་ངས་དེ་རིང་བསམ་ཚུལ་གསར་བ་ཞུ་ཡོང་དགོས་མ་རེད། ལོ་རྒྱུས་ནང་ཡིག་ཆ་གི་ཐོག་ལ་ཡོད་རེད། ངས་སྐད་ཆ་བཤད་བཞག་པའི་ནང་ལོགས་ལ་ཡོད་རེད། བར་སྐབས་གང་ལྟར་ད་སྤེན་པ་ཚེ་རིང་ལགས་འདྲ་བོ་གིས་དབུ་མའི་ལམ་གྱི་མིང་ཐོག་ནས་བོད་རང་བཙན་གྱི་ལོ་རྒྱུས་དེ་གཙང་མ་མ་རེད་མདོག་མདོག་དང་ཆོལ་ཁ་གསུམ་སྡེ་བ་གཞུང་གི་འོག་ལ་ཡོད་མེད་ཀྱི་རྩོད་པ་དང་དོགས་པ་སློང་བྱས་ནས་བོད་རང་བཙན་གྱི་ལོ་རྒྱུས་ནག་སུབ་གཏོང་། ཐ་ན་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་དེ་འདྲ་ཡིན་ཆོག་གི་སྐད་ཆ་བཤད་ཡིན་པ། འདས་པའི་གི་ལོ་གཅིག་དང་གཉིས་ཀྱི་ནང་ལོགས་ལ། དེ་འདྲ་གི་གནས་སྟངས་སྡུག་པོ་བྱུང་བ་རེད་བ་ང་ཚོ་ལ། ད་དེ་འདྲ་བཤད་བཤད་ནས་རྒྱ་མིས་ངོ་ག་ཚོད་མིན་གི་ག་ཚོད་སོང་བ་ཡིན་ན་ལས་ཁོང་ཆུད་གི་མེད་པ་དང་། ནུས་པ་མཐོང་གི་མེད་པ་དེ་ད་ར་འཕྲོད་ཡོང་དུས་ད་ཁ་སང་དེ་རིང་། ལོ་རྒྱུས་ལ་ཁུངས་མ་བཅོལ་ན་དབུ་མའི་ལམ་དེ་ཡང་རྩོད་ས་མེད་པ་ཅིག་དང་རྩོད་པ་གི་གཞི་རྩ་མེད་པ་དེ་ཧ་གོ་ཡོང་དུས། ད་ད་ལྟའི་བཀའ་ཤག་གི་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་གསར་གཏོང་ཡོང་ཡག་གི་འབད་བརྩོན་བཟོ་གི་ཡོད་གསུང་གི་འདུག་བ། རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ། ད་དེ་ཧ་ལས་པའི་ཡག་པོ་རེད་དངོས་གནས། འདས་པའི་དུས་ལ་བོད་རང་བཙན་གྱི་ལོ་རྒྱུས་ལ་ཅིག་དོགས་པ་སློང་ཡོད་ན་འདྲ། བོད་རང་བཙན་གྱི་ལོ་རྒྱུས་གཙང་མ་མ་རེད་ལབ་ཡོད་ན་འདྲ། ཆོལ་ཁ་གསུམ་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་མ་རེད་ལབ་ཡོད་ན་འདྲ། ད་འདས་པའི་ནོར་འཁྲུལ་ག་རེ་མིན་གི་ག་རེ་བཤད་ཡོད་པ་ཡིན་ན་ད་ནོར་བཅོས་ཅིག་བྱེད་བྱས་ནས་ལོ་རྒྱུས་ཀྱི་ཐོག་ལ་བོད་དེ་རང་བཙན་ཡིན་པ་གསར་གཏོང་ཡོང་ཡག་གི་འབད་བརྩོན་བཟོ་ཡ་དེ་ཧ་ལས་པའི་ཡག་པོ་རེད། དེ་ལ་བསྔགས་བརྗོད་དང་གུས་བཀུར་ཡི་རང་ཞུ་གི་ཡོད། ད་ནོར་འཁྲུལ་ལ་དགོངས་སེལ་ཞུ་ཡག་གི་བློ་སྤོབས་མེད་པ་ཡིན་ན་ལས་ལག་ལེན་གྱི་ཐོག་ནས་འདི་འདྲའི་གི་ནོར་བཅོས་བྱེད་ཀྱི་ནས་ལོ་རྒྱུས་ལ་རིན་ཐང་བརྩི་ཡག་གི་འགོ་ཚུགས་པ་འདི་ད་ལྟའི་བཀའ་ཤག་གི་འདི་བཟང་ཕྱོགས་ཀྱི་གནད་དོན་ཅིག་རེད། འདི་བོད་ཀྱི་འཐབ་རྩོད་ལ་ཕུགས་རྒྱང་རིང་ཕན་ཐོགས་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གི་ངོས་ནས་རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ་བོད་རང་བཙན་གྱི་ལོ་རྒྱུས་དེ་ཁུངས་སྐྱེལ་བྱེད་ཡག་དང་གསར་གཏོང་བྱེད་ཡག་གི་ཐོག་ལ་འབད་བརྩོན་ཅིག་གནང་གི་འདུག་ད་འདི་ལ་དངོས་གནས་ཀྱི་ང་རང་འདྲ་བོ་ཅིག་ཡིན་ན་དགའ་གི་ཡོད། ཡི་རང་ཞུ་གི་ཡོད། བཀའ་དྲིན་ཆེ་ཞུས་ན་འགྲིག་གི་ཡོད་རེད། ང་ཚོ་བོད་ཀྱི་ཆེད་དུ་རེད། ད་འདི་འདྲ་གི་འགྱུར་བ་ཅིག་ཡོང་ཡ་འདི་གཅིག་བྱས་ན། ད་ང་ཚོ་2008་དེ་བ་ལ་རྒྱ་མིའི་རྩ་ཁྲིམས་གི་འོག་ལ་བསྡད་ཀྱི་ཡིན་ལབ་ཉིན་ནས་དེ་འདྲ་གི་ཡིག་ཆ་ནག་པོ་སྤྲད་བྱས་ནས་ད་མར་བབས་བབས་བབས་བྱས་ནས། ད་བབས་ས་མེད་པའི་གི་ཚད་ལ་རྐུབ་ས་ལ་བརྡབ་ཡག་གི་ཚད་བར་ལ་བབས་དུས་ད་གཞི་ནས་ང་ཚོའི་དབུ་ཁྲིད་ཚོ་གཉིད་སད་པ་ཡིན་སྲིད་ཀྱི་རེད། འགྲིག་གི་ཡོད་རེད་དེ། རྦད་དེ་གཉིད་མ་བསྡད་ཡོད་ཅིག་གཉིད་ཅིག་སད་ཡ་ཡོང་ན་འགྲིག་གི་ཡོད་རེད། ད་ལྟའི་བཀའ་ཤག་གིས་མདོར་བསྡུས་ན་བོད་དོན་ཞུ་གཏུག་གི་སྐབས་ལ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་རྩོད་ལེན་གནང་ཡ་འགོ་བཙུགས་པ་འདི། ད་ལྟའི་བོད་གཞུང་གི་སྲིད་བྱུས་འཛིན་ཕྱོགས་ཀྱི་ཐོག་ནས་འཐབ་རྩོད་ལ་ཕན་ཐོགས་ཡོད་པའི་གི་ལས་གཞི་ཅིག་ལ་ང་རང་གིས་ངོས་འཛིན་དང་དགའ་གུས་ཞུ་གི་ཡོད། དེ་སུ་དགའ་མིན་ལ་མ་ལྟོས་པའི་ང་བོད་པ་ཅིག་ཡིན་པའི་ངོས་ནས། ང་རང་མི་ཚེ་འདི་ལ་སྐད་ཆ་དྲང་པོ་ཅིག་བཤད་ལ་འབད་བརྩོན་བྱས་ཏེ་ཡིན་པའི་ཆ་ནས་དེ་གསལ་པོ་བྱས་ནས་ཞུ་ཡ་ཡིན་རོ། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། མི་གཅིག་གི་མི་ཚེ་དང་འགན་འཁྲིའི་ངོས་ནས་བསམ་བློ་གཏོང་བ་ཡིན་ན། དགའ་མི་དགའ་ལབ་ཡ་དེ་ལས་གལ་ཆེ་ཡ་དེ་སོ་སོའི་མི་ཚེ་གི་ཆ་ཤས་དེ་དྲང་བདེན་ལ་རྒྱབ་མ་གཏད་པ་ཅིག་མ་མཐའ་ཡང་བཟོ་དགོས་ཀྱི་ཡོད་རེད། བོད་ལ་ཤ་ཚ་བ་ཡིན་ན་ལས་བོད་དང་འབྲེལ་བའི་ཐོག་ནས་སུས་ཡག་པོ་མ་བྱས་པ་ཡིན་ན་ལས་དེ་ལ་ཁ་ཐུག་ཐེར་འདོན་སྐྱོན་བརྗོད་བྱེད་ཕོད་ཡ་དང་། བོད་ལ་སུས་ཡག་པོ་བཟོས་པ་ཡིན་ན་ལས། དེ་སོ་སོ་གི་ནམ་རྒྱུན་དགའ་གི་མེད་པ་ཡིན་ན་ལས་བོད་ལ་ཡག་པོ་བཟོས་པ་དེ་ལ་ངོས་འཛིན་དང་ཆེ་བསྟོད་ཞུ་ཐུབ་དགོས་ཀྱི་ཡོད་རེད། དེ་ཐུབ་པ་ཡིན་ན་གཞི་ནས་ང་ཚོའི་སྤྱི་ཚོགས་ལ་དམངས་གཙོ་གི་གོམས་གཤིས་ལབ་ཡ་ཅིག་དང་རྡོག་རྩ་གཅིག་སྒྲིལ་ལབ་ཡ་ཅིག་ཡོང་གི་རེད། དེ་ག་ནང་བཞིན་སྒེར་གྱི་མི་ཚེ་ལ་ཡང་རིན་ཐང་དང་སྐྱེ་བ་ལ་ཡང་ལེགས་འགྲུབ་ལབ་ཡ་ཅིག་ཡོང་གི་རེད། ང་ཚོའི་འཐབ་རྩོད་འདི་ལ་ཡང་མཐའ་མ་ཐུན་མོང་གི་གྲུབ་འབྲས་ཅིག་ཡོང་གི་རེད། དེ་བྱས་ནས་ང་རང་གི་རྩོམ་འབྲི་གི་ཡོད་ན་འདྲ། བརྙན་བཟོ་གི་ཡོད་ན་འདྲ། གྲོགས་པོ་ནང་ཁུལ་ལ་བསམ་ཚུལ་བཤད་ཀྱི་ཡོད་ན་འདྲ། ཡག་སྡུག་གཉིས་ཀ་གི་ཐོག་ནས་དངོས་གནས་ཅིག་དྲང་པོའི་གཞུང་སྲུང་བྱས་ནས། མི་སྒེར་གྱི་རིན་ཐང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། དྲང་བདེན་ལ་རྒྱབ་མ་གཏད་པ་ཅིག་བོད་སྤྱི་ལ་བསམ་བློ་གཏོང་བ་ཡིན་ན་བོད་ཀྱི་འཐབ་རྩོད་ལ་མ་ནོར་བ་ཅིག་གི་དེ་འདྲའི་གི་འགན་སེམས་ཅིག་གི་ཐོག་ནས་ད་ལྟ་བར་དུ་སྐད་ཆ་བཤད་ཡོད། རྩོམ་བྲིས་ཡོད། མ་འོངས་པ་ལ་དེ་ག་རང་ཡིན། དེ་གཅིག་ཞུ་ཡ་ཡིན་རོ། དེ་ནས་བཞི་བ་དེ། ད་ངས་བརྙན་འདི་ལྟ་སེ་རིང་པོ་ཆགས་ཀྱི་རེད། ག་རེ་བྱེད་ལབ་ན་འདི་སྐད་ཆ་འདིའི་ནང་ལོགས་ལ། གནད་འགག་ཆེན་པོ་གི་དོན་དག་མང་པོ་འདུག་དེ་འདྲ་ཡིན་པའི་ཆ་ནས། ག་ཚོད་ཐུབ་ཐུབ་ཀྱི་གསལ་པོ་བཟོ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་དོན་དག་བཞི་བ་དེ། ད་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྩ་བ་ཉིད་ནས་ལབ་མི་འོས་པ་གི་སྐད་ཆ་ཅིག་ག་རེ་ལབ་འདུག་ཟེར་ན། ཁམས་པ་དེ་ཚོ་གི་གནས་ཚུལ་མགོ་མ་ཚོས་པ་བྱས། སོ་སོའི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། འཛམ་གླིང་སྤྱི་ཡི་འགྱུར་བ་ག་རེ་འགྲོ་མིན་དང་དེའི་ཤུགས་རྐྱེན་ལྟ་གི་ཁོ་རང་ཡོད་མ་རེད། བོད་པ་ནང་ལོགས་ལ་གཅིག་ཤེས་ཐུབ་པ་ཡིན་ན་དེ་དཔའ་བོ་ཡིན་མདོག་མདོག་རྫིག་པོ་ཡིན་མདོག་མདོག་དེ་རྫིག་ཡག་གང་ཡང་ཡོད་མ་རེད། གཞན་པ་ལ་ནི་ཨེར་གོ་གཅིག་ཀྱང་ཞུ་ཐུབ་ཀྱི་མ་རེད། དེ་ལྐུགས་པ་རེད། འོ་ད་དེ། དེའི་བར་གྱི་སྐད་ཆ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་བསྟན་འཛིན་དར་རྒྱས་ལགས་ལ་གནང་བའི་གི་ད་སྐད་ཆ་དེ་རེད། དེ་ངས་ཚིག་གཅིག་ངས་ཐོན་པར་བཟོས་མེད། ཚིག་གཅིག་མར་འཐེན་མེད། བརྙན་ནང་ལ་ག་རེ་ཡོད་པ་དེ་ག་རང་ཡིན། སྐད་ཆ་འདི་ཚོ་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པའི། སྤྱི་ཚོགས་ནང་ལོགས་ལ་འཆོར་ཁའི་སྐད་ཆ་འདིའི་རིགས་དེ་ལ་ཚོར་བ་རྣོན་པོ་ཡོད་པ་དང་། དགྲ་ཡི་ཕྱོགས་ནས་ཡིན་པ་ཡིན་ན་ལས་འདིའི་རིགས་དེ་བེད་སྤྱོད་གཏོང་ཐབས་བཟོ་བཞིན་པའི་གི་སྐབས་ལ་སྐད་ཆ་འདིའི་རིགས་ང་ཚོའི་ཁོག་ནས་བསམ་པ་ཡིན་ན་ལས་བོད་སྤྱི་ལ་བསམ་ནས་ཁ་ནས་ལབ་མི་འོས་པ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་སྐད་ཆ་འདི་བཤད་ནས་ངོ་དེབ་ཀྱིས་གཙོས་པའི་སྤྱི་ཚོགས་དྲ་ལམ་ཁག་ལ་བློ་ཕམ་དང་ཆིག་སྒྲིལ་ལ་གནོད་གཞི་གི་བསམ་ཚུལ་དང་ད་སྐད་ཆ་ག་ཚད་བྱུང་ཚར་སོང་། འདས་པའི་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ། བོད་སྤྱི་ཡི་སྲིད་སྐྱོང་གི་ཞབས་སྟེགས་ཀྱི་ཐོག་ནས་དང་། ལྷག་པར་དུ་ནུས་པ་མཉམ་སྤུངས་དེ་འོས་བསྡུ་གི་རྩ་འཛིན་ལ་དྲིལ་བསྒྲགས་བྱེད་བསྡད་མཁན་གྱི་མི་གཅིག་གིས་ད་སྐད་ཆ་འདི་འདྲ་ཅིག་བཤད་ཡ་མ་རེད་བ། དངོས་གནས་བྱས་པ་ཡིན་ན། འདི་འདྲ་བཤད་བསྡད་པ་ཡིན་ན་བོད་སྤྱི་ཡི་འགོ་ཁྲིད་ཡ་དང་ནུས་པ་མཉམ་སྤུངས་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད་ད། སྐད་ཆ་འདི་ཚོ་གིས་བོད་སྤྱི་ཡི་འགོ་ཁྲིད་ཡ་དང་ནུས་པ་མཉམ་སྤུངས་ལ་ག་ཚད་གནོད་ཀྱི་རེད་ད། ངས་སྲིད་སྐྱོང་གིས་སྐད་ཆ་འདི་འདྲ་ཅིག་ལབ་མེད་རོགས་བྱས་ན་བསམ་ཡ་མང་པོ་བྱུང་སོང་། དེ་འདྲ་ཅིག་ལབ་མེད་རོགས་བྱས་ན་བསམ་པའི་རེ་བ་དེ་འདྲ་ཅིག་གི་ཐོག་ནས་ངས་བརྙན་དེ་ཡང་བསྐྱར་ཉན་ཡང་བསྐྱར་ཉན། མི་གཞན་པ་ལ་ཉན་རོགས་ལབ་པ་ཡིན་ཏེ། གང་ལྟར་ད་གིན་གོང་ལ་བཤད་ཕྱོགས་ཀྱི་སྐད་ཆ་དེ་ག་རང་ཉན་ཉན་ཚང་མ་གིས་འདུག་ལབ་གི་འདུག་ང་རང་གིས་ཡང་དེ་འདྲ་འདྲ་བོ་ཅིག་གོ་གི་འདུག་ཡིན་ན་ལས་ད་དུང་ཡང་ངས་སྲིད་སྐྱོང་གི་རྐུབ་བཀྱག་གི་ཐོག་ནས་སྐད་ཆ་དེ་འདྲ་ཅིག་བཤད་མེད་རོགས་བྱས་ན་བསམ་གི་འདུག་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་དེ་བོད་ལ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། ཆོལ་ཁ་གྲུབ་མཐའ་རྒྱུ་མཚན་དུ་བྱས་བྱས་ནས་ཚིག་ངན་པ་བཤད་ཡ་དང་དབྱེ་བ་འབྱེད་ཡ་དེ་བོད་ལ་མ་དགོས་པ་ཅིག་ཡིན་པ་དེ་ཡང་ང་ཚོས་ཧ་གོ་གི་ཡོད་རེད། དེ་བས་ཀྱང་སྲིད་སྐྱོང་གི་ཞབས་སྟེགས་ཀྱི་ཐོག་ནས་སྐད་ཆ་འདི་འདྲ་ཅིག་བཤད་མ་འོས་པ་དེ་སྲིད་སྐྱོང་ཁོ་རང་གིས་ཡང་ཧ་གོ་གི་ཡོད་རེད། ཧ་གོ་དགོས་ཀྱི་རེད། དེ་འདྲ་གི་འདུ་ཤེས་ཅིག་དང་དྲན་ཤེས་ཅིག་མེད་པ་ཡིན་ན་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་བསྡད་ཡག་གི་འོས་ཆོས་ཚང་གི་ཡོད་མ་རེད། ང་ཚོའི་ཆོལ་ཁ་གསུམ་དེ་ནང་ཁུལ་ལ་ལྐུགས་པ་ཡིན་དང་མིན་དང་། དཔའ་བོ་ཡིན་དང་མིན་གྱི་སྐད་ཆ་བཟོ་བྱས་ནས་ཆོལ་ཁ་གསུམ་དེ་ཧ་ལམ་མི་རིགས་མ་འདྲ་བ་གསུམ་ཡིན་པ་འདྲ་བོ་གི་སྐད་ཆ་ཅིག་སུས་བཤད་པ་ཡིན་ན་དེ། གཞི་རྩའི་བོད་ཀྱི་ལོ་རྒྱུས་ཀྱི་མགོ་ཁུངས་ཙམ་ཡང་ཤེས་ཀྱི་མེད་པའི་གི་བླུན་རྟགས་ངོ་མ་དེ་དེ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཆོལ་ཁ་གསུམ་ཟེར་ཡ་དེ་དུས་རབས་13པའི་སྐབས་ལ་གཞི་ནས་བྱུང་བ་ཅིག་རེད། བོད་ཀྱི་ལོ་རྒྱུས་དང་དཔལ་ཡོན་བཤད་དུས། ཆོལ་ཁ་གསུམ་དེ་ཡིན་གཅིག་མིན་གཅིག་གནམ་ལ་ཚར་དགོས་ཡ་ཡོད་མ་རེད། ཆོལ་ཁ་གསུམ་གྱི་ཐ་སྙད་དེ་ལས་རིང་བ་དེ་ལས་རྙིང་བ་ མདོ་དབུས་ཁམས་གསུམ་དང་། བོད་ཀྱི་རུ་སྡེ་ཆེན་པོ་ལྔ་ལ་སོགས་པ་བོད་ཀྱི་ལོ་རྒྱུས་ནང་ལ་ཡོད་རེད། མདོ་དབུས་ཁམས་གསུམ་དང་ཆོལ་ཁ་གསུམ་ག་རེའི་དབང་དུ་བྱས་པ་ཡིན་ན་ལས་བོད་མི་རིགས་དེ་ཡུལ་ཡར་ཀླུང་གི་རྩེ་ཐང་མགོན་པོ་རི་ནས་བྱུང་བའི་བོད་མིའུ་གདུང་དྲུག་གི་རྒྱུད་པ་ཤ་སྟག་དང་མི་རིགས་གཅིག་རེད་མ་གཏོགས་དེ་མི་རིགས་མ་འདྲ་བ་གསུམ་མ་རེད། དང་པོ་ང་ཚོས་མ་མཐའ་ཡང་དེ་ཤེས་པ་ཡིན་ན། ཆོལ་ཁ་གསུམ་ཟེར་ཡ་དེ་ལོགས་སུ་ང་ཚོས་དབྱེ་འབྱེད་དགོས་ཡ་ཅིག་དང་དེའི་ཞེན་ཁོག་འཁྱེར་བྱས་ནས་ང་ཚོ་ནང་ལོགས་ལ་ཞེ་པོ་ཅིག་འཛིང་དགོས་ཡ་དང་རྩོད་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོ་བོད་མི་རིགས་ང་ཚོ་མདོ་དབུས་ཁམས་གསུམ་དེ་དཀར་ན་ལྕགས་ཁྲ་མཉམ་དང་ནག་ན་ཕོ་རོག་ནག་མཉམ་རེད་མ་གཏོགས་དེ་སྤེན་པ་ཚེ་རིང་འདྲ་བོ་གི་ལབ་པ་ནང་བཞིན་མདོ་དབུས་ཁམས་གསུམ་ནང་ཁུལ་ལ་དཔའ་བོ་དང་ལྐུགས་པ་སུ་ཡིན་གྱི་དབྱེ་བ་འབྱེད་དགོས་ཡ་ཡོད་མ་རེད། རེད། ཆོལ་ཁ་གསུམ་གྱི་ནང་ལོགས་ལ་མཁས་པ་དང་བླུན་པོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡོད་རེད། སྡར་མ་དང་དཔའ་བོ་ཡང་ཚང་མ་གི་ནང་ལོགས་ལ་ཡོད་རེད། གལ་ཏེ་ཡིན་གཅིག་མིན་གཉིས་དེ་གསུམ་གྱི་ནང་ལོགས་ནས་མཁས་པ་དང་བླུན་པོ་གི་དབྱེ་བ་བཀར། དཔའ་བོ་དང་སྡར་མ་གི་དབྱེ་བ་བཀར་བྱས་ནས་སྐད་ཆ་བཤད་ཡ་ཡིན་ན་བཤད་ཆོག་གི་རེད། རེད། ཁམས་པའི་ནང་ལོགས་ལ་སྡར་མ་དང་ལྐུགས་པ་ཡང་ཡོད་ཆོག་གི་རེད། ཡོད་རེད། ཏན་ཏན་ཡོད་རེད། ཡིན་ན་ལས་ཁམས་པ་གི་ནང་ལོགས་ལ་དེ་བས་ཀྱང་དཔའ་བོ་དང་དཔའ་མོ་དང་མཁས་པ་མང་པོ་བྱུང་ཡོད་རེད། ད་ལྟ་ཡང་ཡོད་རེད། དེ་རིང་སྤེན་པ་ཚེ་རིང་གིས་དཔའ་བོ་མ་རེད་ཟེར་ས་དང་ལྐུགས་པ་རེད་ཟེར་ས་གི་ཆོལ་ཁ་དེ་གནའ་དེང་གང་གི་དབང་དུ་བྱས་པ་ཡིན་ན་ལས་དཔའ་བོ་དང་མཁས་པའི་མདུན་གྲལ་ལ་སླེབས་ཡོད་རེད་མ་གཏོགས་རྒྱབ་ལ་ལུས་ཡོད་མ་རེད། དེ་ལོ་རྒྱུས་ངོ་མ་རེད་མ་གཏོགས་ངའི་བསམ་ཚུལ་ཞུ་གི་ཡོད་མ་རེད། ངའི་ཞེན་ཁོག་གི་སྐད་ཆ་སྐམ་པོ་ཅིག་བཤད་གི་མེད། རེད། ང་ཚོ་མི་ཚང་མ་ལ་སོ་སོའི་ལུང་ཚན་དང་གྲུབ་མཐའ་ལ་ཞེན་ཁོག་ཡོད་ཆོག་གི་རེད། ཡོད་དགོས་གི་རེད། དེ་མགོ་རྣམ་ཅོག་གཙོ་བའི་གི་བརྒྱུད་རིམ་གི་ནང་ལ་མགོ་རྣམ་ཅོག་གཙོ་དོན་ཆུང་ཆུང་ཅིག་རེད། དེ་ལས་ཀྱང་རླབས་ཆེ་བའི་གི་མགོ་རྣམ་ཅོག་གཙོ་དོན་དེ་རྒྱལ་ཁབ་ཀྱི་རྒྱལ་ཞེན་གཙོ་ཡ་དེ་རེད། ང་ཚོ་གི་ལུང་ཞེན་དགོས་གི་རེད། ང་ཚོ་ལ་ལུང་ཞེན་ང་ལ་ཡང་ལུང་ཚན་གྱི་ཞེན་ཁོག་མེད་ལབ་ན་སྐྱག་རྫུན་རེད། ལུང་ཚན་གྱི་ཞེན་ཁོག་ཡོད་རེད། ཁྲག་མཁྲིས་པའི་ཁ་ལ་ཆགས་ཀྱི་ཡོད་རེད། ཡིན་ན་ལུང་ཚན་གྱི་ཞེན་ཁོག་དེ་གི་རྒྱལ་ཁབ་ཀྱི་རྒྱལ་ཞེན་ལ་གནོད་གི་ཡོད་ན། དེ་བྱེད་རུང་གི་མ་རེད། ང་ཚོ་གི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན་ངས་ད་གིན་བཤད་པ་ནང་བཞིན་ང་ཚོ་བོད་རང་བཙན་དང་བོད་རྒྱལ་ཁབ་འདི་གི་ཆེད་དུ་ང་ཚོའི་མེས་པོ་དང་དཔའ་བོ་དཔའ་མོ་ཁྲི་འབུམ་མང་པོ་ཅིག་གི་ཚེ་སྲོག་བློས་གཏོང་ཚར་བ་རེད། ང་ཚོ་རྒྱལ་ཁབ་གཅིག་ཡིན་པའི་ངོ་བོ་གི་ཐོག་ནས། དེ་འདྲ་ཡིན་དུས་ཙམ་པ་ལ་ལུང་ཚན་གྱི་ཞེན་ཁོག་དེ་གི་རྒྱལ་ཁབ་ཀྱི་ཞེན་ཁོག་དེ་བརླག་ན་དེ་འགྲིག་གི་ཡོད་མ་རེད། ལ་རྒྱ་ཆུང་ཆུང་ཅིག་བཙུགས་བྱས་ནས་ལ་རྒྱ་ཆེན་པོ་དེ་བརླག་སོང་བ་ཡིན་ན། མགོ་རྣམ་ཅོག་ཆུང་ཆུང་ཅིག་བཙུགས་བྱས་ནས་མགོ་རྣམ་ཅོག་ཆེན་པོ་དེ་བརླག་སོང་བ་ཡིན་ན་ལྐུགས་པ་རེད། ད་དེ་ངོ་མ་གི། དེ་རེད། དེ་བྱེད་དུས་ཙམ་པ་ལ་ད་དེ་རིང་སྲིད་སྐྱོང་གི་ཞབས་བཀྱག་གི་ཐོག་ནས་ཆོལ་ཁ་བྱེ་བྲག་པ་ཅིག་ལྐུགས་པ་ཡིན་པ་དང་དེ་དཔའ་བོ་མ་ཡིན་མ་རེད་གསུངས་བསྡད་ཡ་དེ། དེ་བདེན་པ་མ་རེད་ཞུ་གི་ཡོད་ངས། དེ་འདྲའི་གསུངས་བསྡད་ས་གི་ཆོལ་ཁ་བྱེ་བྲག་པ་དེ་མཁས་པ་དང་དཔའ་བོ་གི་མདུན་གྲལ་ལ་ཡོད་རེད་མ་གཏོགས་རྒྱབ་ལ་ལུས་ཡོད་མ་རེད་ཟེར་ལབ་གི་ཡོད། དེ་ཡིན་པ་དེ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་མཐོང་ཐུབ་ཡ་དང་ཁུངས་སྐྱེལ་བྱེད་ཡ་ཡོད་ཆོག་གི་རེད། དེ་རིང་ང་རང་གི་ད་ལྟ་དྲན་གསོས་པའི་གི་ཁམས་ཁུལ་གྱི་དཔའ་བོ་རེ་ཟུང་ཅིག་གི་མཚན་ཕུལ་བ་ཡིན་ན། ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། དངོས་གནས་ང་ཚོའི་འཐབ་རྩོད་ཀྱི་ནང་ལོགས་ལ་སྙིང་སྟོབས་སྐྱེད་ཐུབ་མཁན་གྱི་མི། ང་ཚོ་མི་གྲོངས་ཚར་བ་ཡིན་ན་ལས། ཁོང་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་བྱས་ནས་ང་ཚོ་ཁ་ཕོ་བསྡམ་དགོས་ཡ། སེམས་ཤུགས་སྐྱེད་དགོས་ཡ། དཔེར་ན་ཨ་འབྲུག་མགོན་པོ་བཀྲ་ཤིས། དེ་ག་ནང་བཞིན་རྒྱལ་ཐང་དབང་ཕྱུག་བསྟན་པ། གངས་ལྗོངས་ཨ་ནེ་དཔལ་ཆེན། རྒྱ་རི་རྡོ་རྗེ་གཡུ་སྒྲོན། འབའ་བ་ཕུན་ཚོགས་དབང་རྒྱལ། རོང་རྒྱས་ཨ་གྲགས། སྤྲུལ་སྐུ་བསྟན་འཛིན་བདེ་ལེགས། སོ་མཁར་བློ་གྲོས་རྒྱ་མཚོ་ལ་སོགས་པའི་གི་གང་ལྟར་རྒྱལ་ཞེན་དང་སྙིང་སྟོབས་འགྲན་ཟླ་བྲལ་བའི་གི་དཔའ་བོ་དཔའ་མོ་མང་པོ་ཅིག་ཁམས་ནས་བྱུང་ཡོད་རེད། མི་སྣ་དེ་ཚོ་རེ་རེ་གི་རྒྱལ་ཞེན་སྙིང་སྟོབས་ཀྱི་ལོ་རྒྱུས་བཤད་པ་ཡིན་ན། ནང་ཕུ་ནུ་ཡིན་ན་དཔའ་སྤོབས་སྐྱེ་ཡ་ཅིག་དང་གདོང་དགྲ་བོ་ཡིན་ན་སྙིང་རྩ་འདར་ཡ་ཡོད་པའི་དཔའ་བོ་དཔའ་མོ་བྱུང་ཡོད་རེད། དེ་ག་ནང་བཞིན་དབུས་གཙང་དང་མདོ་སྨད་ནས་བསམ་བློ་གཏོང་བ་ཡིན་ན་ལས་དེ་ནང་བཞིན་གྱི་རྒྱལ་ཞེན་གྱི་དཔའ་བོ་དཔའ་མོ་ཧ་ལས་པའི་མང་པོ་བྱུང་ཡོད་རེད། དེ་ང་ཚོས་ཁས་ལེན་བྱེད་དགོས་ཀྱི་རེད། དེ་ང་ཚོའི་ནུས་པ་རེད། ང་ཚོའི་གཟི་བརྗིད་རེད། ང་ཚོ་ཐུན་མོང་གི་རེད། དེ་ཚོ་ཚང་མ། ག་རེ་བྱས་ནས་ལབ་ན་ང་ཚོ་ཚང་མ་ཡུལ་ཡར་ཀླུང་གི་རྩེ་ཐང་མགོན་པོ་རི་ནས་བོད་མིའུ་གདུང་དྲུག་ལས་མཆེད་པའི་གི་ཤ་ར་གཅིག་པ་ཆགས་བསྡད་ཡོད། དེ་ག་ནང་བཞིན་ལྐུགས་པ་ཡིན་མིན་གྱི་སྐད་ཆ་བཤད་པ་ཡིན་ན་མཁས་པ་དང་རྣམ་དཔྱོད་ཕུལ་དུ་བྱུང་བ། གངས་རིའི་ཁྲོད་ཀྱི་སྨྲ་བའི་སེང་གེ་གཅིག་པུ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་ལ་སོགས་པ་གི་ཁམས་ཁུལ་ལ་རྣམ་འགྱུར་དང་བརྩམས་ཆོས་གང་གི་ཐད་ནས་བསམ་བློ་གཏོང་བ་ཡིན་ན་མིང་དོན་མཚུངས་པའི་གི་མཁས་པ་ཧ་ཅང་མང་པོ་བྱུང་ཡོད་རེད། མཁས་པ་དེ་ཚོ་ཁ་སང་དེ་རིང་བཙན་བྱོལ་ནང་ལོགས་ལ་ཁེ་ཕན་ཉི་ཚེ་བ་གི་ཆེད་དུ་ཕན་ཚུན་མཁས་པ་དང་མཁས་དབང་གི་གོ་ས་སྤྲད་བཞག་པ་དང་། མཁས་པ་དང་མཁས་དབང་གི་མིང་བཟོས་བཞག་པའི་གི་མིང་སྐམ་པོ་ཅན་དེ་ཚོ་ནང་བཞིན་མ་རེད། ངས་དེ་རིང་འདི་འདྲ་གི་སྐད་ཆ་བཤད་བསྡད་འདི་ཆོལ་ཁའི་ཞེན་ཁོག་གི་མིན། རྒྱལ་ཞེན་ཅིག་གི་ཐོག་ནས་བཤད་ཀྱི་ཡོད། རྒྱུ་མཚན་ག་རེ་ཅིག་ལབ་ན། སུས་བོད་པའི་རྡོག་རྩ་གཅིག་སྒྲིལ་ལ་གནོད་སྐྱེལ་ཡག་གི་སྐད་ཆ་བཤད་ཀྱི་ཡོད་ན་དེའི་ཁ་གཏད་ལ་ལངས་བྱས་ནས་བདེན་པ་དང་གནས་ལུགས་གསལ་བཀྲོལ་དགོས་ཡ་དེ་རྒྱལ་ཞེན་ཅན་གྱི་འགན་འཁྲི་ཅིག་རེད། འགན་འཁྲི་དེ་གི་ཆེད་དུ་ངས་སྐད་ཆ་ཅིག་བཤད་ཀྱི་ཡོད་དེ་རིང་། གོ་ཤེས་མཁན་ཅིག་ཡིན་ན་གོ་གི་རེད། ཁས་ལེན་ཡག་གི་རྣམ་དཔྱོད་དང་བློ་ཁོག་ཡོད་མཁན་ཅིག་ཡིན་ན་ངའི་སྐད་ཆ་དེ་ག་རེའི་ཆེད་དུ་བཤད་ཀྱི་ཡོད་དེ་ཧ་གོ་གི་རེད། ད་ལྟ་བོད་ཀྱི་རང་གི་ས་ཤོར་གཞན་གྱི་ས་ལ་གྱར་བའི་ཐབས་སྡུག་པོ་གི་དུས་ཚོད་འདི་ལ། བོད་ཀྱི་ཆིག་སྒྲིལ་ལ་གནོད་ཡ་བོད་པ་ནང་ཁུལ་དབྱེ་འབྱེད་ཀྱི་སྐད་ཆ་འདི་ཚོ་བོད་པ་སུས་བཤད་པ་ཡིན་ན་ལས་མ་རུང་བ་ཅིག་རེད། དེ་བས་ཀྱང་འགན་དམིགས་བསལ་བ་ཡོད་མཁན་སྲིད་སྐྱོང་གི་ཞབས་སྟེགས་ཀྱི་ཐོག་ནས་འདི་འདྲ་བཤད་ཡ་དེ་ཧ་ལས་པའི་གི་བློ་ཕམ་ཆེན་པོ་དང་ནོར་འཁྲུལ་ཅིག་རེད། ཁྱེད་རང་ཚོ་གི་ནམ་ཞག་རྒྱུན་དུ་བོད་པ་རྡོག་རྩ་གཅིག་སྒྲིལ་དགོས་ཡ་རྒྱལ་བའི་བཀའ་སྒྲུབ་དགོས་ཀྱི་རེད་ལབ་ཀྱི་ནས་རང་བཙན་བཤད་མཁན་ཚོ་གི་མགོ་ག་ཚོད་ཐུབ་ཐུབ་གནང་ཡ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་དང་རྒྱལ་བའི་བཀའ་འཁྱེར་གྱི་ནས་ཐོ་བ་ནང་བཞིན་མར་མནན་བསྡད་ཀྱི་ཡོད་རེད། རྡུང་བསྡད་ཀྱི་ཡོད་རེད། སོ་སོ་གི་རྡོག་རྩ་གཅིག་སྒྲིལ་ལ་གནོད་སྐྱེལ་ཡ་གི་སྐད་ཆ་ཚབས་ཆེན་པོ་འདི་འདྲ་བཤད་ཡ་དེ་དངོས་གནས་ཀྱི་བློ་ཕམ་ཡ་དང་དོགས་པ་ཟ་དགོས་ཀྱི་གནས་ཚུལ་ཐབས་སྡུག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྐད་ཆ་ལྔ་པ་དེ་ག་རེ་གསུངས་འདུག་ལབ་ན། མང་མོས་འོས་བསྡུ་གི་སྔོན་འགྲོ་གི་བསམ་ཤོག་ནང་ལོགས་ལ་མི་མང་65%མིན་ཟེར་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར་ལབ་གི་འདུག་ད་དེ་སྤྱི་ཚོགས་སྤེན་པ་ཚེ་རིང་ལ་གཅིག་པུའི་གསུང་རྒྱུ་ཅིག་མ་རེད། ད་རྡ་རམ་ས་ལ་ནས་དེ་ཡང་བསྐྱར་ཡང་བསྐྱར་གསུང་བསྡད་ཀྱི་ཡོད་རེད། དངོས་གནས་དྲང་པོ་བཤད་པ་ཡིན་ན་དེ་དུས་མི་མང་གིས་ཐད་ཀར་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཡོད་མ་རེད། 64%དང་གྲངས་ཆུང་ག་རེ་ལབ་ན་དེ་གི་ཐད་ཀར་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཡོད་མ་རེད། ཐད་ཀར་ལབ་རྒྱུ་དེ་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་གིས་དུས་ནས་དུས་སུ་དགོངས་དཔྱད་ག་རེ་གནང་བ་ཡིན་ན་ལས་དེ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཡོད་རེད་མ་གཏོགས། ཐད་ཀར་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ལབ་མེད་བ། ཡིན་ན་ད་ཁྱེད་རང་ཚོ་གིས་དེ་དབུ་མའི་ལམ་གྱི་རྒྱབ་རྟེན་ལ་འཁྱེར་ཡོང་གི་ཡོད་རེད་བ། དེ་ནས་གནད་དོན་དྲུག་པ་དེ་ལ་དབུ་མའི་ལམ་ལ་དགག་པ་རྒྱག་མཁན་ཚོ་གིས་གྲུབ་འབྲས་མཐོང་ཡོད་མ་རེད། དབུ་མའི་ལམ་ལ་གྲུབ་འབྲས་ཡོད་མ་རེད་ཟེར་གྱི་ཡོད་རེད། རྩ་དོན་གྱི་ཆབ་སྲིད་རང་ལ་གྲུབ་འབྲས་རྡོག་རྡོག་མཐོང་ཡོད་མེད་ལ་མ་ལྟོས་པའི་1980གྲངས་ 99གྲངས་2000ནང་ལ་བོད་ནང་ནས་ཚུར་ཡོང་ཐུབ་ཡ་དེ་དབུ་མའི་ལམ་གྱི་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད་ཟེར་ལབ་གི་འདུག་ད་སྐད་ཆ་དེ་ཚོ་མང་ཚོགས་ལ་མགོ་སྐོར་གཏོང་ཡ། འགོ་ཁྲིད་དང་གཞུང་གི་མི་མང་མགོ་སྐོར་གཏོང་ཡ་གི་སྐད་ཆ་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་དེ་ལོ་རྒྱུས་ཀྱིས་ར་སྤྲོད་བཟོ་གི་རེད། རྒྱུ་མཚན་ག་རེ་ཅིག་ལབ་ན། དབུ་མའི་ལམ་གྱི་བཀའ་དྲིན་གྱིས་བོད་ནས་ཚུར་ཡོང་ཡ་དེ་ལས་སླ་རུ་འགྲོ་ཡོད་ན། ཡོང་ཐུབ་པ་ཅིག་ཆགས་ཡོད་ན། 2008ཀྱི་རྗེས་ལ་ད་བོད་ནས་བཙན་བྱོལ་ནང་ལ་ཡོང་ཡ་གི་གནད་དོན་དེ་རྦད་དེ་ཡག་རུ་འགྲོ་དགོས་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་ཅིག་ལབ་ན། 2008ཀྱི་ལོ་ལ་དབུ་མའི་ལམ་ཟེར་ཡ་དེ་གི་ཆེད་དུ་ང་ཚོའི་གཞུང་དང་དབུ་ཁྲིད་ཀྱི་གདན་གྱི་ཐོག་ནས་མར་ས་གི་ཐོག་ལ་མར་བབས་བྱས་ནས་རྒྱ་ནག་གི་རྩ་ཁྲིམས་གི་འོག་ལ་བསྡད་ཡ་ཡིན་ལབ་ཀྱི་ཡིག་ཆ་ཡིན་ཆོག་ཁྲིད་ཡིན་པ། ད་དེ་འདྲའི་ང་ཚོ་བབས་ས་མེད་ས་བར་དུ་མར་བབས་པ་ཡིན་ན་ལས་བོད་ནས་ཚུར་ཡོང་ཡ་དེ་2008ཀྱི་རྗེས་ལ་ཇེ་སྡུག་ཇེ་ཞན་ལ་ཕྱིན་ཡོང་བ། 2008ཀྱི་རྗེས་ལ་བོད་ནས་ཚུར་བྲོས་བྱོལ་ཡོང་མི་ཐུབ་པའི་རྒྱ་ནག་གིས་བཀག་སྡོམ་བྱས་པའི་རྒྱུ་མཚན་གྱིས་བཙན་བྱོལ་ནང་ལོགས་ལ་བོད་གཞུང་གི་སློབ་གྲྭ་གི་ཁག་ལ་སློབ་ཕྲུག་ཡོང་མཁན་མེད་པ་ཆགས་བྱས་ནས་སློབ་གྲྭ་མང་པོ་སྒོ་རྒྱག་དགོས་ཀྱི་གནད་དོན་དང་། བལ་ཡུལ་དང་རྒྱ་གར་གྱི་སྣེ་ལེན་ཁང་ཧ་ལམ་ཁང་པ་སྟོང་པ་ལ་ལྷག་དགོས་ཀྱི་གནད་དོན་བྱུང་ཡོད་པ། དེ་ཚོ་ཚང་མ་2008ལ་ང་ཚོ་གི་ཡིག་ཆ་དེ་སྤྲད་ཚར་བའི་རྗེས་ལ་བྱུང་ཡོད་རེད། ད་དབུ་མའི་ལམ་ལ་གྲུབ་འབྲས་ཀྱི་དབུ་མའི་ལམ་གྱི་གྲུབ་འབྲས་ཀྱི་བོད་ནང་ནས་ཡོང་ཡ་དེ་ལས་སླ་རུ་འགྲོ་གི་ཡོད་ན། ད་ང་ཚོ་དབུ་མའི་ལམ་ལ་ས་དེ་ག་སུ་བབས། རྒྱ་ནག་ལ་དེ་ག་སུ་བསྟུན་ཚར་དུས་ཨ་ནི་བོད་ནང་རྦད་དེ་བོད་ནང་ནས་ཚུར་ཡོང་ཡ་དེ་ལས་སླ་རུ་འགྲོ་དགོས་རེད་བ། དེ་འགྲོ་མེད་བ། དེ་ང་ཚོ་གི་དྲང་པོ་སྐད་ཆ་དྲང་པོ་བཤད་དགོས་རེད་ད། 1979 གི་རྗེས་ལ་80གྲངས་ནས་བོད་ནང་ནས་ཕར་ཚུར་འགྲོ་ཡ་གི་གནད་དོན་དེ་དེ་བོད་པ་གཅིག་པུ་ལ་བྱུང་རྒྱུ་གལ་ཆགས་ཀྱི་ཡོད་མ་རེད། རྒྱ་ནག་ཁོ་རང་སྤྱི་ཡོངས་ནས་མའོ་ཙེ་ཏུང་ཤི་ནས་ཏེང་ཞའོ་ཕིང་གི་སྲིད་དབང་ཟིན་པའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱ་ནག་གི་ཕྱི་ཕྱོགས་སྒོ་འབྱེད་ཀྱི་སྲིད་ཇུས་དང་འབྲེལ་བྱས་ནས་བོད་གཅིག་པུ་གལ་མ་རེད། ད་བོད་ཀྱི་རྒྱ་ནག་གི་བཙན་འཛུལ་དང་འཛིན་སྐྱོང་དང་དབང་སྒྱུར་གྱི་འོག་ལ་ཡོད་པའི་གི་ད་གང་ལྟར་མི་རིགས་དང་སྤྱི་ཚོགས་མང་པོ་ཅིག་ལ་ཕྱི་ལོགས་ལ་ཕར་ཚུར་འགྲོ་ཡག་གི་གོ་སྐབས་དེ་བྱུང་ཡོད་རེད་བ། དེ་ང་ཚོ་གཅིག་པུ་ལ་མ་རེད་བ། རྒྱ་ནག་ནས་ཐེ་ཝན་བར་ལ་ཕར་འགྲོ་ཚུར་ཡོང་གི་གནས་སྟངས་ཡང་དེའི་རྗེས་ལ་བྱུང་ཡོད་རེད། ད་དེ་ག་ནང་བཞིན་ནུབ་ཕྱོགས་སྒང་ལ་བསྡད་མཁན་གྱི་ཁོ་རང་ཚོ་རྒྱ་མི་རིགས་དེ་ཚོ་ཡིན་ན་ཕར་ཚུར་ལོ་མང་པོ་ལ་འགྲོ་མ་ཐུབ་བསྡད་རྒྱུ་དེ་ཚོ་འགྲོ་ཡག་གི་གནས་སྟངས་ཆགས་ཡོད་རེད། དེ་ང་ཚོ་གཅིག་པུ་ལ་གལ་མ་རེད། རྒྱ་ནག་དང་འབྲེལ་བ་གི་གནས་སྟངས་མང་པོ་ཅིག་ལ་དེ་འདྲ་གི་འགྱུར་བ་ཅིག་1980་གྲངས་ལ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་ཁོ་ལོ་རྒྱུས་དེ་ལོ་རྒྱུས་ལ་བཞག་དགོས་ཀྱི་རེད་མ་གཏོགས། སོ་སོའི་ལས་ཀ་ཅིག་གི་གྲུབ་འབྲས་མེད་ས་ལ་གྲུབ་འབྲས་ཡོད་མདོག་མདོག་གི་སྐད་ཆ་བཤད་འཁྲབ་སྟོན་བྱེད་ཀྱི་ནི་མི་མང་འདི་འདྲ་ཅིག་མགོ་སྐོར་བསྡད་པ་ནི་འགྲིག་མ་རེད། ད་ལྟ་བར་དུ་ཁས་ལེན་བསྡད་པ་ཡིན་ན་ད་ལེན་གི་མ་རེད། ད་མི་མང་གང་ལ་གང་འཚམ་གི་བརྟག་དཔྱད་བྱེད་ཐུབ་ཡག་གི་ད་གཉིད་སད་ཡོང་གི་ཡོད་རེད། ད་ང་ཚོ་གི་གྲུབ་འབྲས་མེད་ས་ཅིག་ལ་ནང་ཁུལ་ངོ་སྲུང་ཡག་དང་ངོ་ཐོག་བྱེད་ཡག་གི་ཆེད་དུ་སྐད་ཆ་འདི་འདྲ་རང་བཤད་བྱས་ནས་བསྡད་བཞག་པ་ཡིན་ན། ད་དེ་སོ་སོ་གི་ངོ་སྲུང་ཡག་དང་སོ་སོའི་རྐུབ་བཀྱག་སྲུང་ཡག་ཅིག་རེད་མ་གཏོགས་བོད་ལ་སྐད་ཆ་དེ་ཚོ་གི་ཕན་ཐོགས་གི་མ་རེད། དངོས་གནས་ཀྱི་བོད་ལ་ང་ཚོས་འགན་འཁུར་ཡག་ཡིན་ན། ད་གྲུབ་འབྲས་མེད་ས་དེ་ལ་ཨུ་ཚུགས་མ་བྱེད་པ་བྱེད་ཀྱི་ནས་དངོས་ཡོད་གནས་ཚུལ་ཁས་ལེན་བྱེད་པའི་ཐོག་ནས་བོད་ལ་ག་རེ་དགོས་ཡག་བོད་རང་བཙན་སླར་གསོ་རང་གི་ཐོག་ལ་ང་ཚོ་གཅིག་གྱུར་བཟོ་ཡག་དེ་ད་བོད་ཀྱི་དགོས་མཁོ་ངོ་མ་ཆགས་བསྡད་ཡོད་རེད། ང་ཚོ་ལ་ད་ལྟ་འགྱུར་བ་ཞིག་དགོས་ཀྱི་ཡོད་ན། ཛ་དྲག་གི་གནད་དོན་ཞིག་ཡོད་ན་ད་དེ་ཛ་དྲག་ཆགས་བསྡད་ཡོད་རེད། དེ་ཛ་དྲག་གི་དགོས་མཁོ་ཆགས་བསྡད་ཡོད་རེད་ད། དེ་ནས་གནད་དོན་བདུན་པ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་འདུག་ལབ་ན། ང་ཚོས་དྲག་པོ་བྱས་ན་ནང་པ་ཡིན་པའི་རྒྱུ་མཚན་གྱིས་འཚེ་བ་བྱེད་རུང་གི་མ་རེད། ད་རྡོག་རྡོག་དེ་བོད་རང་བཙན་རག་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན་དྲག་པོ་བྱས་པ་ཡིན་ན་ང་ཚོ་ནང་པ་ཡིན་དུས་ཨ་ནི་འགྲིག་གི་མ་རེད། དེ་འཚེ་བ་ཆགས་འགྲོ་གི་རེད། ད་དེ་འདྲ་ལབ་གི་འདུག་སྐད་ཆ་འདི་ཚོ་སོ་སོ་གི་ལག་པ་འགུལ་མ་འདུག་ནས། དཀའ་ལས་རྒྱག་མ་འདུག་ནས། འགོ་ཁྲིད་ཅིག་གིས་སོ་སོ་གི་སྤོབས་པ་དང་ནུས་པ་གི་མ་འདང་བྱས་ནས་ད་མི་མང་མགོ་སྐོར་གཏོང་གི་རེད། འདི་ཚོ། འདི་ཚོ་གཞུང་ལུགས་དང་ལོ་རྒྱུས་གང་གི་ཐོག་ནས་སྐད་ཆ་ཚད་ལྡན་ཅིག་མ་རེད། རྒྱུ་མཚན་ག་རེ་ཅིག་ལབ་ན། ང་ཚོའི་འགོ་ཁྲིད་ཚོ་གིས་སྔོན་མ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་ཀྱི་རྩ་དོན་འཐབ་རྩོད་འདི་བོད་ཀྱི་བསྟན་པ་དང་ཆབ་སྲིད་ལ་འབྲེལ་བ་ཡོད། སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་གསུང་གི་ཡོད་རེད་བ། བཤད་ཀྱི་ཡོད་རེད་བ། ང་ཚོ་གི། དེ་ཡིན་པ་ཡིན་ན། ནང་པ་སངས་རྒྱས་ཀྱི་སངས་རྒྱས་པ་གི། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཞི་རྒྱས་དབང་དྲག་ལབ་ཡ་ཅིག་བཤད་ཀྱི་ཡོད་རེད། བསྟན་པ་ལ་ཐུག་ཡོང་བའི་སྐབས་ལ་ཞི་བ་དང་རྒྱས་པ་གཅིག་པུ་མ་ཡིན་པ། དྲག་པོ་གི་ལས་ཅིག་གསུང་གི་ཡོད་རེད། ད་དྲག་པོ་དེ་ཚིག་མཐོན་པོ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཕྱི་དགྲ་བོ་ལ་མ་སྦྱར་ནས་ནང་སེམས་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་སྦྱར་ནས་དེ་འདྲ་གི་ཚིག་མཐོན་པོ་བཤད་སྟངས་ཡོད་ཡོད་རེད་དེ། ད་སྤྱི་ཡོངས་ནས་བསམ་བློ་གཏོང་ཡིན་ན་བསྟན་པ་དང་འགྲོ་བའི་དོན་ལ་ཞི་རྒྱས་དབང་དྲག་གི་ལས་གཞི་གི་འཕྲིན་ལས་སྒྲུབ་ཆོག་པ་སྒྲུབ་རུང་བ་དེ་འདྲ་སྒྲུབ་ཡག་གི་སྒྲུབ་ཐབས་ཡིན་ཆོག་ཡོད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ལབ་དགོས་རེད། སྐྱེས་རབས་གསུང་བའི་སྐབས་ལ་ཡིན་ན་མི་ནག་མདུང་ཐུང་ཅན་གྱི་གཏམ་རྒྱུད་དེ་ཚོ་ཡང་དེ་དང་འབྲེལ་བྱས་ནས་ཡོང་གི་ཡོད་རེད་བ། ཞི་བ་ཁོ་ན་ཅིག་གསུངས་ཡོད་མ་རེད་བ། དེ་ལས་བསམ་པ་ཡིན་ན་ལས་ནང་པ་ཡིན་པའི་རྒྱུ་མཚན་གྱིས་བསྟན་པ་དང་འགྲོ་བའི་དོན་ལ་འཚེ་བ་དང་དྲག་པོ་མི་རུང་ཟེར་ཡ་དེ་ཡང་གཞུང་ལུགས་ཀྱི་ངོས་ནས་རྒྱབ་རྟེན་ཡོད་པ་ཅིག་གང་ཡང་མ་རེད། ལོ་རྒྱུས་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ལས་ང་ཚོ་གི་1960་གྲངས་70་གྲངས་ལ་གློག་གི་འཇབ་དམག་རྒྱག་ཡ་དང་འཇབ་དམག་བཙུགས་ཡ་དང་། དེ་ནས་རྒྱ་གར་ནང་ལ་22ལབ་ཡ་གི་དམག་སྡེ་ཨང་22པ་གསར་འཛུགས་བྱེད་ཡ་དང་ལས་འཆར་དེ་ཚོ་སྤེལ་བའི་སྐབས་ལ་ཡང་ང་ཚོ་ནང་པ་རེད་བ། ད་ལྟ་ནང་བཞིན་ང་ཚོ་དེ་ཚོའི་རྗེས་ལ་གཞི་ནས་ནང་པ་གསར་བ་ཆགས་ཡོང་རྒྱུ་དེ་མ་རེད་བ། སྐབས་དེ་དུས་ང་ཚོ་གི་དྲག་པོ་གི་ལས་ཀ་བྱེད་ཡག་གི་བསམ་བློ་གཏོང་ཆོག་ས། འཆར་གཞི་བཞག་ཆོག་ས་ལ། ད་ལྟ་ནང་པ་ཡིན་པའི་རྒྱུ་མཚན་ཁྱེར་བྱས་ནས་ཨ་ནི་རང་བཙན་མ་རག་གི་སྒྲུབ་བྱེད་ལ་སྐད་ཆ་དེ་ཚོ་ཁྱེར་ཡོང་ཡ་དེ། ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན་ལས་མགོ་རྔ་ཐུག་ཡ་མེད་རྒྱུ་དང་། ད་ག་རེ་ལབ་དགོས་རེད། སོ་སོས་སོ་སོ་ལ་ནང་འགལ་ཆགས་ཀྱི་ཡོད་རེད། འཐབ་རྩོད་ལ་བསམ་བློ་གཏོང་བ་ཡིན་ན་རྒྱལ་སྤྱིའི་གི་འགྱུར་བ་དང་སྐབས་དང་དུས་དང་གོ་སྐབས་ལ་དཔག་པའི་གི་གོམ་པ་རྒྱག་དགོས་ཡ་དེ་རང་བཞིན་གྱི་འཐབ་རྩོད་ཀྱི་དགོས་མཁོ་ཆགས་ཡོད་རེད་མ་གཏོགས། དེ་ཚོ་ལ་རྒྱུ་མཚན་ལྟར་སྣང་བ་བཤད་བྱས་ནས་འགན་འཁྲི་རྩོད་ལེན་བྱེད་རུང་གི་མ་རེད་ལབ་ཡ་དང་། ཨ་ནི་ང་ཚོ་གི་ཐོབ་ཐང་དེ་རག་ཡ་ཡོད་མ་རེད་བཤད་ཡ་དེ་འགོ་ཁྲིད་ཀྱི་ནུས་པ་དང་དགོས་མཁོ་ལ་དོགས་འདྲི་དགོས་ཡ་དང་བསྐྱར་ཞིབ་དགོས་ཡ་གི་གནད་དོན་ཅིག་རེད། དངོས་གནས་རེད་དེ། དེ་ནས་གནད་དོན་གཞན་པ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་ཡིན་པ་ཡིན་ན་ལས་རྒྱལ་སྤྱིའི་ཐོག་ལ་ང་ཚོ་མགོ་འཇུ་ས་ཡོད་པ་དེ་དབུ་མའི་ལམ་བཀའ་དྲིན་རེད་ལབ་གི་འདུག་བ། ལངས་ཕྱོགས་གཞན་པ་ཅིག་བཟུང་ཡོད་ན་རྒྱལ་སྤྱི་གི་རྒྱབ་སྐྱོར་རག་གི་མ་རེད། སྐད་ཆ་བཤད་ས་འགྲོ་གི་མ་རེད། བོད་རང་བཙན་ཐོབ་གི་མ་རེད། ད་དེ་འདྲ་བཤད་གི་ཡོད་རེད་ད། རྒྱུ་མཚན་དེ་ཚོ་དང་འབྲེལ་བྱས་ནས་ང་ཚོ་མི་འབོར་ཉུང་དྲགས་པ་དང་རྒྱ་གར་དང་ཨ་རི་སོགས་ཀྱིས་ང་ཚོ་གི་ཆེད་དུ་དམག་རྒྱག་གི་མ་རེད། ད་དེ་འདྲ་ལབ་བྱས་ནས་གང་ལྟར་ང་ཚོ་གི་དབུ་མའི་ལམ་རང་གི་སྒང་ལ་འགྲོ་དགོས་པ། རང་བཙན་བཙུགས་མི་རུང་བ་གི་ད་སྐད་ཆ་ཅིག་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་འགོ་ཁྲིད་ཀྱི་ནུས་པ་ལབ་ན་འདྲ། འགོ་ཁྲིད་ཀྱི་འགོ་ཁྲིད་སྟངས་དེ་ག་རེ་རེད་ལབ་ན། གདམ་ག་མ་ནོར་བ་ཅིག་རྒྱབ་ཡག་གི་རྣམ་དཔྱོད་དགོས་ཡ་དེ་རེད་བ། ད་ལངས་ཕྱོགས་དང་རྒྱབ་སྐྱོར་ཡོང་མིན་གྱི་བར་ནས་གདམ་ག་ཅིག་དགོས་ཀྱི་ཡོད་ན། དང་པོ་དེ་ང་ཚོ་ལ་ག་རེ་དགོས་པ་དེ་གཙོ་བོ་བཟུང་དགོས་ཀྱི་རེད་མ་གཏོགས། གཞན་དག་གི་རྒྱབ་སྐྱོར་ཡོང་དང་མི་ཡོང་ལ་ལྟ་བྱས་ནས་ང་ཚོ་གི་ལངས་ཕྱོགས་དང་རྩ་དོན་ལ་འགྱུར་བ་གཏོང་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། གཞན་དག་གི་རྒྱབ་སྐྱོར་ཡོང་མིན་ལ་ལྟ་བྱས་ནས་ལངས་ཕྱོགས་བཟུང་ཡ་དང་ལངས་ཕྱོགས་ལ་འགྱུར་བ་གཏོང་བསྡད་པ་ཡིན་ན། དེ་འགྲིག་གི་མེད་པའི་གི་དཔེ་མཚོན་དེ་ང་ཚོ་ལ་ད་ར་གསལ་པོ་ཞེ་པོ་ཅིག་ང་ཚོའི་རང་སྟེང་ནས་ར་འཕྲོད་ཡ་ཡོད་རེད་ད། 1986 76 ནས་ད་ལྟ་བར་ལ་ང་ཚོས་འགྱུར་བ་ག་ཚོད་བཏང་ཚར་བ་རེད། འགྱུར་བ་དེ་ཚོ་བཏང་ནས་ང་ཚོ་ལ་གྱོང་ག་རེ་རག་ཡོད་རེད། ཁེ་བཟང་ག་རེ་བྱུང་ཡོད་རེད། དེ་ཚོ་དངོས་གནས་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་རྩིས་འདྲ་བོ་ཅིག་བརྒྱབ་ནས་འགྲོ་བ་ཡིན་ན། ལོ་རྒྱུས་ལ་དེ་ཨང་རྩིས་སྐོར་བ་ནང་བཞིན། ཚན་རིག་གི་ཨང་རྩིས་སྐོར་བ་ནང་བཞིན་སྐོར་ཡ་མེད་པ་ཡིན་ན། ལོ་རྒྱུས་དེ་ཀ་ནས་ཀ་ལ་ར་སྤྲད་ཡ་ཡོད་རེད། དེ་འདྲ་ཅིག་སྤྲད་པ་ཡིན་ན། ད་ང་ཚོ་གི་གཞན་དག་གི་ཁ་ལ་ཉན། དེ་ནས་གཞན་དག་གི་རྒྱབ་སྐྱོར་ཡོང་མིན་ལ་ལྟ། རྒྱ་ནག་གི་རྣམ་འགྱུར་ལ་ལྟ་ནས་ང་ཚོ་མགོ་སྐོར་ག་ཚོད་ཐེབས་ཡོད་པ་དེ་ནི། རྩ་དོན་འཐབ་རྩོད་བྱེད་པའི་སྐབས་ལ་ལངས་ཕྱོགས་བརྟན་པོ་བསྡད་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ། དེ་ད་ང་ཚོ་ལ་ར་གསལ་པོ་འཕྲོད་ཡོད་རེད། ཁས་ལེན་བྱེད་མ་བྱེད་རེད་མེད། ད་ང་ཚོ་རང་སྟེང་ནས་བྱུང་བའི་གི་ཉམས་མྱོང་དེ་ཁས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། ཁས་ལེན་བྱེད་ཕོད་ཀྱི་མེད་པ་ཡིན་ན་ལས། ད་ད་ལྟ་འཛམ་བུ་གླིང་གི་སྒང་ལ་དམག་འཁྲུག་ཆེན་པོ་ཅིག་འགྲོ་བཞིན་པ་དེ་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་འཁྲུག་དེ་རེད། ད་དེ་གཅིག་པོ་ལ་དཔེ་ལྟ་བ་ཡིན་ན་ལས། འཐབ་རྩོད་ཀྱི་ནང་ལོགས་ལ་རྒྱབ་སྐྱོར་དེ་གལ་ཆེན་པོ་བརྩི་དགོས་ཀྱི་རེད། སོ་སོའི་རྩ་དོན་ལངས་ཕྱོགས་དེ་གལ་ཆེན་པོ་བརྩི་དགོས་ཀྱི་རེད་ལབ་ན། རྩ་དོན་ལངས་ཕྱོགས་གལ་ཆེན་པོ་བརྩི་དགོས་ཀྱི་ཡོད་པ་དེ་ཡུ་ཀེ་རེན་གྱི་གནད་དོན་དེ་ནི་གསལ་པོ་ཞེ་པོ་ཅིག་ད་ད་ལྟ་ར་སྤྲོད་བྱས་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ལབ་ན། ར་ཤི་ཡ་གིས་ཐོག་མར་ཡུ་ཀེ་རེན་ལ་བཙན་འཛུལ་བྱས་ཡོང་བའི་སྐབས་ལ། ཡུ་ཀེ་རེན་གྱི་མཐུན་ཚོགས་ཀྱི་ཡོ་རོབ་མཉམ་འབྲེལ་ཡིན་ན་འདྲ། ཨ་རི་ཡིན་ན་འདྲ། ནམ་རྒྱུན་རྦད་དེ་སྐད་ཆ་རྫིག་པོ་བཤད་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ག་ལེ་ག་ལེ་ཧ་ལམ་མར་རྒྱབ་བཤིག་རྒྱག་ཡག་གི་འགོ་བཙུགས་ཡ་དང་། ཨ་ནི་མར་ཕྱི་བཤིག་རྒྱག་ཡག་གི་འགོ་བཙུགས་ཡག་གི་གནད་དོན་བྱུང་སོང་བ་ཐོག་མའི་དུས་རིམ་ལ། ཡིན་ན་ལ་ཡུ་ཀེ་རེན་གྱི་ད་ལྟའི་གི་རླབས་ཆེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་རླབས་ཆེན་གྱི་རྣམ་དཔྱོད་དང་སྙིང་སྟོབས་ཀྱི་འགོ་ཁྲིད་ཀྱི་འོག་ལ། སོ་སོའི་རྒྱལ་སྲུང་གི་ལངས་ཕྱོགས་དེ་བརྟན་པོ་བཟུང་བྱས་ནས། གཡས་གཡོན་གྱི་རྒྱབ་སྐྱོར་ཡོད་མེད་ལ་མ་ལྟ་བ་བྱས་ནས། ཆོད་སེམས་བརྟན་པོ་གི་ཐོག་ནས་ཡུ་ཀེ་རེན་ཁོ་རང་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་མདུན་ལ་དོན་བྱས་ནས་དམག་བརྒྱབ་ཡོང་དུས། ག་ལེ་ག་ལེ་ཨ་རི་དང་ཡོ་རོབ་ཀྱི་རྒྱལ་ཁབ་དང་ད་གང་ལྟར་ར་ཤི་ཡ་ལ་མ་དགའ་བསྡད་མཁན་དང་། ཡུ་ཀེ་རེན་གྱི་མཐུན་ཕྱོགས་དེ་ཚོ་ཨ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་བྱེད་ཀྱི་ནི། ད་ཡུ་ཀེ་རེན་གྱི་རྒྱབ་ལ་ད་མི་དང་རྒྱུ་དང་ད་ཚང་མ་གི་འགྲོ་སོང་གཏོང་བྱས་ནས་ད་ལོང་བསྡད་ཀྱི་ཡོད་རེད་བ། ད་ལྟ་དེ་ནས་ར་སྤྲོད་ག་རེ་བྱེད་ལབ་ན། སོ་སོ་གོམ་པ་གཅིག་མ་བརྒྱབ་ཡིན་ན་གོམ་པ་གཉིས་པ་རྒྱག་མཁན་ཡོང་གི་མ་རེད། གོམ་པ་གཅིག་དེ་དང་པོ་སོ་སོས་རྒྱབ་དགོས་ཀྱི་ཡོད་རེད། ལངས་ཕྱོགས་བརྟན་པོ་གི་ཐོག་ནས། ང་ཚོ་གི་རང་བཙན་ང་ཚོ་གི་མ་གཙོ་བོ་བྱེད་ཀྱི་ནི་གཞན་དག་གི་རྒྱབ་སྐྱོར་ཡོང་གི་མི་འདུག་ལབ་བཞག་བཞག་པ་ཡིན་ན་གཞན་དག་གི་རྒྱབ་སྐྱོར་བྱེད་ས་མེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྐད་ཆ་འདི་ཚོའི་གྲས་དེ་དངོས་གནས་ཁོ་རང་ང་ཚོ་ལོ་རྒྱུས་ལ་འགན་འཁུར་གི་འདུག་དང་མི་འདུག་དེ་བདེན་པ་རེད་འདུག་དང་མི་འདུག་འཐབ་རྩོད་ལ་དགོས་ཡ་རེད་འདུག་དང་མི་འདུག་མི་མང་གི་དབྱེ་ཞིབ་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྒྱབ་སྐྱོར་ཡོང་དང་མི་ཡོང་གི་རྒྱུ་མཚན་གྱིས་ལངས་ཕྱོགས་འགྱུར་བ་གཏོང་བསྡད་པ་ཡིན་ན། ད་ང་ཚོ་སླེབས་ས་ཅིག་སླེབས་ཐུབ་ཀྱི་མ་རེད། ད་ལྟ་ནང་བཞིན་ལྷག་ས་ཅིག་ལ་ལྷག་བསྡད་ཀྱི་རེད། ལྷག་ས་ཅིག་ལ་ལྷག་བསྡད་པ་ཡིན་ན་ཨོ་ཙི་རེད་ད། ལྷག་ས་ཅིག་ལ་ལྷག་གི་ཡོད་མ་རེད། བརླག་འགྲོ་གི་རེད་ད། ད་ང་ཚོ་གི་མང་པོ་ཅིག་བརླག་འགྲོ་གི་ཡོད་རེད། ད་ལྟའི་དུས་ཚོད་ལ། ལོ་རྒྱུས་ཀྱི་ཆ་ཤས་རེ་རེ་བཞིན་དུ་ད་ང་ཚོ་བརླག་འགྲོ་གི་འདུག་སོ་སོ་ལངས་ཕྱོགས་བརྟན་པོ་མ་བསྡད་དུས་གཡས་ནས་ཟ་གཡོན་ནས་ཟ། ནང་ཕུ་ནུ་གི་བརྙས་བཅོས་བྱེད་ཀྱི་འདུག་ཕྱི་དགྲ་བོ་གི་བརྙས་བཅོས་ཙམ་མ་ཡིན་པ། ད་ང་ཚོ་དངོས་གནས་གཉིད་སད་ཡ་ཅིག་ཡོད་ན་གཉིད་སད་དགོས་ཡ་གི་དུས་ཚོད་རེད། ཐ་ན་བོད་ཀྱི་མིང་ཡིན་ཆོག་ལ་ག་ཚོད་ཀྱི་ད་ནག་སོབ་གཏོང་གི་འདུག་བོད་ཡིག་གི་མིང་ཡིན་ཆོག་ག་ཚོད་ཀྱི་གཡས་ནས་ཟ་གི་འདུག་གཡོན་ནས་ཟ་གི་འདུག་རེད་བ། ད་གནད་དོན་འདི་རིགས་ཆགས་བསྡད་ཡོད་བ། ང་ཚོ་ད་ལྟ་རང་གི་ལངས་ཕྱོགས་བརྟན་པོ་གི་ཐོག་ནས་རང་གི་ལག་པ་དེ་འགུལ་སྐྱོད་གཏོང་བ་ཡིན་ན། མཐུན་ཕྱོགས་དེ་ཚོ་གི་རྒྱབ་སྐྱོར་ཡོང་ཡ་ཡིན་པ་དེ་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་འཁྲུག་གི་ཐོག་ནས་ཡུ་ཀེ་རེན་ལ་ད་ལྟ་རག་བཞིན་པའི་རྒྱབ་སྐྱོར་དེ་གི་ར་སྤྲོད་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་མི་ཡོང་བའི་རྒྱུ་མཚན་ཞིག་བྱས་ནས་རྩ་དོན་བློས་གཏོང་བ་ཡིན་ན། ད་ང་ཚོ་ལ་ཡོང་ཡ་མེད་པ་དེ་ང་ཚོ་གི་ད་ལྟའི་གནས་བབ་དེ་ནས་ར་འཕྲོད་ཀྱི་ཡོད་རེད། ང་ཚོ་སོ་སོ་ལ་བསམ་བློ་གཏོང་བ་ཡིན་ན་1956་ལ་ཨ་རིའི་གསང་བ་ལས་ཁུངས་བརྒྱུད་ནས་ཨ་རི་གི་འཇབ་དམག་གི་སྦྱོང་བརྡར་སྤྲད་ཡ། དམག་དོན་གྱི་རོགས་སྐྱོར་བྱེད་ཡག་གི་ལོ་རྒྱུས་དེ་ང་ཚོ་ལ་བྱུང་ཡོད་རེད། དེ་ཡང་ང་ཚོ་གི་འགུལ་སྐྱོད་རྒྱབ་བྱས་ནས་འགུལ་སྐྱོད་རྒྱག་མཁན་གྱི་མི་ཅིག་ཡོད་ཨ། འགུལ་སྐྱོད་རྒྱག་མཁན་གྱི་མི་ཆུ་བཞི་སྒང་དྲུག་གི་དཔའ་རྒོད་དེ་ཚོ་དངོས་གནས་ཀྱི་ སྙིང་སྟོབས་དང་། འཇོན་ཐང་དང་རྒྱལ་ཞེན་དང་ཚང་མ་ཡོད་པ་དེ་ཁོང་ཚོ་གི་ར་འཕྲོད་བྱས་ནས་ཡིད་ཆེས་འཕེར་བྱས་ནས་ད་རྒྱ་དམག་གི་སྦྱོང་བརྡར་སྤྲད། མུ་མཐུད་ནས་གང་ལྟར་ལོ་དང་ཟླ་བ་ལ་དམག་དོན་གྱི་རོགས་རམ་བྱས་ཡོད་རེད་བ། དེ་དུས་དེ་འདྲ་ཡོང་ཡ་ལ་ད་ལྟ་ཡོང་མི་ཆོག་ཡའི་རྒྱུ་མཚན་ག་རེ་རེད། དེ་འདྲའི་50་ང་གྲངས་ལ་ཨ་རི་གི་རྒྱབ་སྐྱོར་གྱི་རོགས་རམ་འོག་ནས་བློ་རྒྱ་དམག་བཙུགས་ཡ་དང་དམག་སྡེ་ཨང་22་པ་དེ་ད་གང་ལྟར་ཨ་རི་དང་རྒྱ་གར་དང་འབྲེལ་བའི་ཐོག་ནས་བཙུགས་ཐུབ་ཡ་གི་གནད་དོན་དེ་ཚོ་བྱུང་ཡོད་རེད་བ། དེ་དུས་རོགས་རམ་བྱུང་ཡ་ལ་ད་ལྟ་མི་ཡོང་རྒྱུ་མཚན་ག་རེ་ལབ་ཡ་ཡོད་རེད་ད། ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་འཁྲུག་དཀྱིལ་ཤར་ལ་ཨི་ཟི་རལ་དང་པ་ལི་སི་ཐན་གྱི་དམག་འཁྲུག་ད་དེ་ཚོ་གི་གནད་དོན་ནི་ར་ག་རེ་འཕྲོད་ཡོད་རེད་ཟེར་ན། ཕོ་སོ་སོ་གི་རང་གི་ལག་པ་འགུལ་ཐུབ་སྙིང་འདི་གི་ཞོགས་པ་ཡིན་ན། རྒྱབ་ནས་རོགས་པ་ཡོང་བ་དེ་ཐེ་ཚོམ་མི་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་པ། དེ་མཐུན་ཕྱོགས་ཀྱི་ཤོག་སྒྲིལ་གྱི་རྒྱལ་ཁབ་ཚོ་གི་ཡིན་ན་དགོས་མཁོ་ཡིན་པ། ང་རང་ཚོ་ལ་ཡང་དེ་འདྲ་གི་གོ་སྐབས་ཡོང་ཆོག་པ། འབད་བརྩོན་བྱས་པ་ཡིན་ན་གོ་སྐབས་བཟོ་ཡ་ཡོད་པ། གོ་སྐབས་ཡོང་ཡ་ཡིན་པ། དེ་ད་ར་འཕྲོད་ཡོང་གི་ཡོད་རེད། ད་མང་པོ་ཅིག་གིས་བཤད་ཀྱི་ཡོད་རེད་བ། མ་འོངས་པ་ཐེ་ཝན་དང་རྒྱ་ནག་དམག་ཡོང་གི་རེད་ལབ་དགོས་རེད། ད་དེ་ང་ཚོའི་གོ་སྐབས་ཅིག་རེད། དེ་ལ་དཔག་པའི་གི་ང་ཚོའི་གཞུང་གི་ངོས་ནས་འགོ་ཁྲིད་ཀྱི་ངོས་ནས་ཚོགས་པ་སྡེ་ཁག་གི་ངོས་ནས་མི་སྒེར་རེ་རེའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། དེ་ཚོ་ང་ཚོས་བསམ་བློ་གཏོང་ཆོག་གི་རེད་བ། ལོ་རྒྱུས་ཟེར་ཡ་དེ་སྤྱི་དོན་རྒྱལ་ཁ་ཐོབ་མཁན་ལ་མ་གཏོགས་དབང་གི་མ་རེད་ལ་མཁས་པ་གི་བཤད་སྟངས་ཅིག་ཡོད་རེད། བཤད་སྟངས་ད་དུང་དེ་ལས་ཚད་མཐོ་བ་ཅིག་བཤད་པ་ཡིན་ན་ལོ་རྒྱུས་ཟེར་ཡ་དེ་རྩོད་ལེན་བཟོ་ཕོད་མཁན་ཅིག་ལ་དབང་གི་རེད་མ་གཏོགས་རྒྱབ་བཤིག་རྒྱབ་འགྲོ་མཁན་དེ་ལ་ལོ་རྒྱུས་དབང་གི་མ་རེད། སྤྱིར་བཏང་ནས་ལོ་རྒྱུས་འབྲི་ལབ་ཡ་དེ་ཨ་མའི་བུ་གཅིག་གིས་ལོ་རྒྱུས་འབྲི་གི་རེད་མ་གཏོགས་སྡར་མ་གཅིག་གིས་ལོ་རྒྱུས་འབྲི་ཕོད་གི་མ་རེད། ལོ་རྒྱུས་འབྲི་ཡ་ཕར་བཞག་སྙིང་མེད་པ་ཡིན་ན་ལོ་རྒྱུས་འབྲི་ཡ་གཅིག་ཏུ་ཕར་བཞག་ལོ་རྒྱུས་གཅིག་དྲང་པོ་བྱས་ནས་ཚུར་ཤོད་ཕོད་གི་མ་རེད། དེ་རེད་ད། ལོ་རྒྱུས་ལབ་ཡ་དེ་དེ་འདྲ་རེད། མདོར་བསྡུས་ན་ལོ་རྒྱུས་དང་བདག་དབང་ལབ་ཡ་དེ་སྙིང་སྟོབས་ཅན་གྱི་མི་རིགས་དང་སྙིང་སྟོབས་ཅན་གྱི་མི་སྒེར་ལ་དབང་གི་རེད། ཨ་རི་བ་ཚོ་གིས་སྤོབས་པ་བྱེད་ཡ་ཅིག་དང་ཨ་རི་བ་ཚོ་གིས་ཅིག་རྒྱལ་ཞེན་གྱི་སློབ་ཡོན་དེ་ཚོ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་རི་གི་ས་ཆ་འདི་བློ་ཁོག་ཅན་གྱི་ས་ཆ་ཡིན་ཟེར་ལབ་དགོས་རེད། མི་བློ་ཁོག་ཅན་བསྡད་ས་གི་ས་ཆ་ཡིན་ཟེར་ལབ་དགོས་རེད། ད་དེ་ཁོ་རང་ཚོ་གིས་སོ་སོས་སོ་སོ་ལ་ཅིག་སྤོབས་པ་བྱེད་སྟངས་ཅིག་རེད། ང་ཚོ་ཡིན་པ་ཡིན་ན་ལས། བོད་བཙན་པོ་གི་སྙིང་སྟོབས་ལ། བོད་བཙན་པོ་གི་ལོ་རྒྱུས་ལ་སློབ་སྦྱོང་བྱས་པའི་ཐོག་ནས་བོད་བཙན་པོ་གི་སྙིང་སྟོབས་སླར་གསོ་གི་ཐོག་ནས་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་སྙིང་སྟོབས་སྐྱེ་དགོས་ཡ་ཅིག་རེད་མ་གཏོགས། གཅིག་གིས་གཅིག་ལ་རྒྱལ་ཞེན་དེ་དུམ་བུ་གཏོང་། རྒྱལ་ཞེན་དེ་གཉའ་ནས་བཏིང་། གཉའ་ཆག་བསྡད་ན་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་གིས་དངོས་གནས་བོད་སྤྱི་བ་ལབ་ཡ་དེ་ད་བོད་རྒྱལ་ཁབ་ལབ་ཡ་དེ་སླར་གསོ་ཡོང་ཡག་གི་ཆེད་དུ། ང་ཚོ་ཚང་མ་གིས་རིག་པ་སྒྲིམ་པ་ཡིན་ན་རིག་པ་སྒྲིམ་ཡག་གི་དུས་ཚོད་རེད། རིག་པ་སྒྲིམ་དགོས་ཡ་ཅིག་རེད། དགོས་མཁོ་དེའི་ཆེད་དུ་ང་ཚོའི་མདུན་ལམ་དེའི་ཆེད་དུ། སུས་ནོར་འཁྲུལ་བཟོ་གི་འདུག་ན་ནོར་འཁྲུལ་དེ་ལ་དུས་ཐོག་ལ་ཡོ་བསྲང་བྱེད། ཐེར་འདོན་བྱེད། གཏིང་ནས་མེད་པའི་ཐོག་ནས། སུས་ཡག་པོ་བྱེད་ཀྱི་འདུག་ན་ཡག་པོ་བྱེད་པ་དེ་ལ་ཡག་པོ་བྱེད་སོ་ལབ་པ་ཡིན་ན། ཨ་ནི་ང་ཚོ་ཡག་པོ་ཆགས་ཡག་གི་གོ་སྐབས་ཡོད་རེད། མི་སྒེར་རེ་རེ་ཡིན་ན་མི་ཚེ་གི་རིན་ཐང་ཆེ་ཆུང་ལ་མ་ལྟོས་པའི་འགྱོད་པ་མེད་པ་ཅིག་བཟོ་ཐུབ་ཡག་གི་གནས་སྟངས་ཡོང་གི་རེད། ད་དེ་རིང་འདིར་བཞག་གི་ཡིན། ཨ་ནི་དུས་ཚོད་རིང་པོ་འགྲོ་སོང་། ཨ་ནི་ཚང་མ་བཀའ་དྲིན་ཆེ།